ད་དེ་ནས་མགོ་ལ་ཡི་གེ་ཡོང་གི་འདུག་བ། དེ་ནས་སྟེང་ལ་ག་སོ་རེད། གཏན་ལ་དབབ་པར་བྱ་བའི་ཡུལ། མཁྱེན་གསུམ་དེ་གཏན་ལ་དབབ་བྱ་ཡིན་པ། ཉམས་ལེན་སྦྱོར་བ་བཤད་པ། དེ་ནས་འབྲས་བུ་ཆོས་སྐུ་བཤད་པ། རྩ་བའི་ས་བཅད་གསུམ་ཡོང་གི་འདུག་མགོ་ལ་ཡ་མགོ་ལ་ས་བཅད་གསུམ་ཡོང་གི་འདུག་བ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་ཟེར་ན། ད་ང་ཚོ་འདི་ཡི་ག་སོ་རེད། དེ་རེད། བསྟན་བཅོས་ལུས་ཀྱི་བརྗོད་བྱ་རྒྱས་པར་བཤད་ཡོང་དུས་སྒང་ལ་བསྡུས་དོན་ལུས་རྣམ་གཞག་བཤད་པ་དང་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས། དེ་གཉིས་པ་ཚིག་དོན་ཡན་ལག་རྒྱས་བཤད་ལ་ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་ཟེར་ན་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། ད་གཉིས་པ་ཉམས་སུ་ལེན་པའི་སྦྱོར་བ་ཟེར་དེ་རེད། ཉམས་ལེན་སྦྱོར་བ་ལ་བཞི་ཡོང་གི་རེད་བ། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་མའི་སྦྱོར་བ་ཟེར་བཞི་ཡོང་གི་རེད། ད་ལྟ་འདི་ནས་བཤད་དེ་རྣམ་རྫོགས་སྦྱོར་བ། རྣམ་རྫོགས་ཟེར་ན། མཁྱེན་གསུམ་གྱི་རྣམ་པ། དེ་རེད་བ། ག་ཚོད་རྣམ་རྫོགས་ཟེར་རྣམ་པར་བསྡུས་ཞེས་པའི་དོན་དག་རེད་བ། དེ་ནས་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དག་དེ། རྣམ་རྫོགས་ཟེར་རྣམ་པ་ལ་བསྡུས་ནས་སྦྱོར་བ་དེ་བསྒོམ་པའི་ཉམས་ལེན་ལ་རྣམ་རྫོགས་སྦྱོར་བ་ཟེར་དགོས་རེད། མདོར་ན་འདི་རྣམ་རྫོགས་སྦྱོར་བ་ཟེར་ཤེས་དགོས་རེད། རྣམ་རྫོགས་སྦྱོར་བ་དེ་རེད་བ། རྣམ་རྫོགས་སྦྱོར་བ་ཟེར་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དེ་རྣམ་པར་བསྡུས་ནས་བསྒོམ་པའི་སེམས་པའི་རྣལ་འབྱོར་ཅིག་ལ་ལབ་ཀྱི་ཡོད་རེད་བ། ཅེས་རྣམ་རྫོགས་སྦྱོར་བ་ད་ལྟ་བཤད་དེ་རྣམ་རྫོགས་སྦྱོར་བ་རེད། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ཟེར་རྣམ་རྫོགས་སྦྱོར་བ་ཟེར། རྣམ་རྫོགས་སྦྱོར་བ་ཟེར་རྣམ་པ་རྫོགས་པ་ཟེར་དུས། མཁྱེན་གསུམ་ཐོས་བསམ་གྱིས། མཁྱེན་གསུམ་ལ་ཐོས་བསམ་བྱེད། དང་པོ་མཁྱེན་པ་གསུམ་ལ་ཐོས་པ། ད་དང་པོ་མཁྱེན་པ་གསུམ་ལ་སློབ་སྦྱོང་བྱེད། དེ་ནས་བསམ་བློ་བཏང་ཡོང་དུས་སྒང་ལ་མཁྱེན་གསུམ་གྱི་དོན་དག་དེ་འདི་འདྲ་ཅིག་རེད་འདུག་བསམ་ནས་དོན་དག་ཅིག་སྒང་ལ་བབས། འདི་དོན་དག་ཚང་མ་རྣམ་རྫོགས་ཟེར་རྣམ་པ་173་ལ་ཚུར་བསྡུས་ནས། དེ་ནས་སྦྱོར་བ་དེ་བསྒོམ་པའི་ཉམས་ལེན་ཡིན་དུས་ལ་རྣམ་རྫོགས་སྦྱོར་བ་ཟེར་དགོས་རེད། འདི་ཤེས་དགོས་རེད་བ། དེ་ནས་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམ་པའི་སེམས་པའི་རྣལ་འབྱོར་ཟེར་འདུག་བ། མཚན་ཉིད་རང་ལ་བཤད་དུས། ནམ་རྒྱུན་གྱི་ཁོ་རང་མིང་དེ་རྣམ་རྫོགས་སྦྱོར་བ་ཟེར། རྣམ་རྫོགས་སྦྱོར་བ་ཟེར། རྣམ་རྫོགས་ཟེར་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དག་དེ་རྣམ་པ་173་ལ་རྫོགས་ཏེ་བསྡུས་ནས་སྦྱོར་བ་དེ་བསྒོམ་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཟེར། རྣམ་རྫོགས་སྦྱོར་བ། བྱས་ཙང་རྣམ་རྫོགས་སྦྱོར་བའི་མཚན་ཉིད་བཞག་ཡོང་དུས་སྒང་ལ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དག་རྣམ་པར་བསྡུས་ནས་བསྒོམ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་རམ་ཉམས་ལེན་ཟེར་དགོས་རེད། དེ་ལ་འདི་བཤད་རྒྱུ་རེད་འདུག་འདི་བཤད་རྒྱུ། འདི་བཤད། དང་པོ་རྣམ་རྫོགས་སྦྱོར་བ་བཤད། དེ་ནས་རྩེ་མོའི་སྦྱོར་བ་བཤད། དེ་ནས་མཐར་གྱིས་པའི་སྦྱོར་བ་བཤད། དེ་སྐད་ཅིག་མའི་སྦྱོར་བ་བཤད་པ་བཞི་ཡོང་གི་རེད་སོ། དེས་ན་ནི་ད་ལྟ་ང་ཚོས་བཤད་དེ་རྣམ་རྫོགས་སྦྱོར་བ་རེད། རྣམ་རྫོགས་སྦྱོར་བ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོང་གི་རེད། དེས་ན་ནི་དང་པོ་ཨ་ནི་མཚམས་སྦྱར་རེད། འབྲེལ་དགོས་པའི་མཚམས་སྦྱར་ཟེར་ཏེ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི། ཐམས་ཅད་མཁྱེན་པ་ཉིད་གསུམ་ཡོངས་སུ་ཤེས་པ་ནི་དབང་དུ་བྱ་བའི་ཕྱིར། ཡང་རྣམ་པ་ཐམས་ཅད་དང་ལམ་དང་གཞི་ཤེས་པ་བསྡུས་པའི་སྒོ་ནས། ཐམས་ཅད་མཁྱེན་པ་ཉིད་གསུམ་སྒོམ་པར་བྱེད་པས་རྣམ་པ་ཀུན་རྫོགས་པར་རྟོགས་པ་ཟེར་བར་དུ་ཕྱིན་པ་རེད། ཆོས་ཅན་ཁ་བསྐང་། དེ་ནས་རྣམ་པ་ཀུན་རྫོགས་པར་རྟོགས་པ་ཟེར་ནས་སྒྲུབ་ཆོས་རེད། ལྷག་མ་ཡོངས་རྫོགས་རྟགས་རེད། ཆོས་ཅན་དེ་ག་འདྲ་བཞག་ཟེར། ཆོས་ཅན་དེ་ད་དེ་རེད། ག་སོ་རེད། རྗེ་བཙུན་བྱམས་པ་མགོན་པོ་འདྲ་པོ་བཞག་ན་འགྲིག་གི་ཡོད་རེད། ད་རྗེ་བཙུན་བྱམས་པ་མགོན་པོ་འདྲ་པོ་ཅིག་བཞག་དེ་ནས་རེད་བ། དེ་རེད། བཞག་བྱས་དེ་ནས་སྒྲུབ་ཆོས་བཀོད་ཡ་རེད། རྗེ་བཙུན་བྱམས་པ་མགོན་པོས་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་སྟེ། མཁྱེན་གསུམ་གྱི་འོག་ཏུ་རྣམ་རྫོགས་སྦྱོར་བ་གསུངས་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ཆེན་པོ་ག་རེ་རེད་ཟེར་ན་ད་རྟགས་དེ་བཤད་དགོས་རེད། ཐམས་ཅད་མཁྱེན་པ་ཉིད་གསུམ་ཡོངས་སུ་ཤེས་པ་ནི་དབང་དུ་བྱ་བའི་ཕྱིར། ཡང་རྣམ་པ་ཐམས་ཅད་དང་ལམ་དང་གཞི་ཤེས་པ་བསྡུས་པའི་སྒོ་ནས། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྒོ་ནས་སྒོམ་པར་བྱེད་པས་ཏེ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན། རྣམ་པ་173་ལ་ཚུར་བསྡུས་ནས། ཨ་ནི་སྒོམ་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེའི་ཆེད་དུ་འདི་ནི་རྣམ་རྫོགས་སྦྱོར་བ་གསུངས་པ་རེད་ཟེར་བ་རེད། དེ་གི་མཚམས་སྦྱོར་བཤད། ད་མདོར་ན་འདི་སྐབས་ལ་རྣམ་རྫོགས་སྦྱོར་བ་དེ་ངེས་པར་དུ་ར་འཕྲོད་དགོས་རེད། མདོར་ན་ག་སོ་རེད། དང་པོ་མཁྱེན་གསུམ་ལ་ཐོས་པ་བྱེད། མཁྱེན་གསུམ་དེ་སློབ་སྦྱོང་བྱེད་སའི་ཡུལ་རེད། ཐོས་བསམ་གྱི་ཡུལ་རེད། སྐབས་དང་པོའི་རྣམ་མཁྱེན། སྐབས་གཉིས་པའི་ལམ་ཤེས། སྐབས་གསུམ་པའི་གཞི་ཤེས་གསུམ་པོ་དེ་སློབ་སྦྱོང་བྱ་ས་འདྲ་བོ་རེད། འདི་ལ་སློབ་སྦྱོང་དེ་ཐོས་པའི་སྒོ་ནས་སློབ་སྦྱོང་བྱེད། བསམ་པའི་སྒོ་ནས་སློབ་སྦྱོང་བྱེད་དགོས་རེད། དང་པོ་ཐོས་པའི་སྒོ་ནས་སློབ་སྦྱོང་བྱེད། དེ་ནས་བསམ་བློ་བཏང་ཡོང་དུས་སྒང་ལ་དོན་དག་གཅིག་སྒང་ལ་བབས་ཡོང་གི་རེད། མཁྱེན་གསུམ་ཟེར་མཁན་དེ་དོན་དག་སྙིང་པོ་འདི་རེད་འདུག་བསམ་ནས་དོན་དེ་འདི་ལ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་གི་རེད། ད་འདི་དོན་དེ་རྣམ་པ་173སུ་བསྡུས་ནས་ཨ་ནི་དེ་ནས་སྒོམ་གྱི་ཡོད་རེད། དེ་འདྲའི་སྒོམ་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ལ་རྣམ་རྫོགས་སྦྱོར་བ་ཟེར་བ་རེད། སྒྲ་བཤད་འདྲ་བོ་བྱས་ན་རྣམ་རྫོགས་ཟེར་ན་རྣམ་པ་རྣམ་པ་རང་རེད། རྫོགས་ཟེར་ན་བསྡུས་པ་རེད། ཐོག་མར་ཐོས་བསམ་མཁྱེན་གསུམ་ལ་ཐོས་བསམ་བྱས་པའི་གྲུབ་འབྲས་ཚང་མ་རྣམ་པ་173ལ་རྫོགས་ཏེ་བསྡུས་ནས་སྦྱོར་བ་དེ་སྒོམ་པའི་ཉམས་ལེན་ཡིན་དུས་རྣམ་རྫོགས་སྦྱོར་བ་ཟེར་དགོས་ར། ཨ་ནི་མཚན་ཉིད་ཁོ་རང་ཆ་ཚང་བཤད་དུས་འོ་ན་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་འདུག་བ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་དུས། མཁྱེན་གསུམ་ལ་ཐོས་བསམ་བྱས་པའི་གྲུབ་འབྲས་འདྲ་པོ་གྲུབ་འབྲས་དེ་ཚོ་ཟེར་དགོས་རེད། དེ་ནས་རྣམ་པ་173ལ་ཚུར་བསྡུས་ནས་ཨ་ནི་སྒོམ་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ལ་རྣམ་རྫོགས་སྦྱོར་བ་ཟེར་དགོས་རེད། ད་འདི་ཤེས་རེད་བ། རྣམ་དང་འདི་གི་མཚམས་སྦྱོར་བཤད། ད་རྩ་བའི་ས་བཅད་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། དེ་ནི་སྦྱོར་བ་ལ་འཇུག་ཚུལ་གཏན་ལ་དབབ་པ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་བསྒོམ་པར་བྱ་བའི་རྣམ་དག་སྒོམ་པ་པོའི་གང་ཟག་ཡུལ་ཅན་སྦྱོར་བའི་དབྱེ་བ། སྦྱོར་བའི་སྔོན་འགྲོའི་ཆོས། ཉེ་རྒྱུ་ཐར་པ་ཆ་མཐུན་དང་ས་བཅད་ལྔ་ཡོད་པའི་ནང་ནས་དང་པོ་དེ་ནི་བསྒོམ་པར་བྱ་བ་རྣམ་དག་ཟེར་བཤད་པ། དེ་ལ་མདོར་བསྟན་བཤད་པ། རྒྱས་བཤད་བཤད་པ། དོན་བསྡུ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མདོར་བསྟན་བཤད་པ། མདོར་བསྟན་ལ་རྩ་བ་བཤད་པ། འགྲེལ་པ་བཤད་པ་གཉིས་ཡོད་པའི་ནང་དང་པོ་རྩ་བ། གཞི་ཤེས་པ་ཡི་བྱེ་བྲག་རྣམས། རྣམ་པ་གཞལ་བྱའི་མཚན་ཉིད་དེ། ཀུན་མཁྱེན་ཉིད་ནི་རྣམ་གསུམ་ཞེས། དེ་ནི་རྣམ་གསུམ་རྣམ་དུ་འདོད་ཟེར་བ་ཞེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་རེད། ད་གཉིས་པ་འགྲེལ་བ། ས་བཅད་གཉིས་པ་འགྲེལ་བ་བཤད་པ་ལ་ཟེར་བ་རེད། ཚིག་རྐང་དང་པོ་གཉིས་ཀྱི་འགྲེལ་བ་བཤད་པ་དང་ཚིག་རྐང་ཕྱི་མ་གཉིས་ཀྱི་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས། ད་ལྟ་དེ། གཞི་ཤེས་པ་ཡི་བྱེ་བྲག་ནི། རྣམ་པ་གཞལ་བྱའི་མཚན་ཉིད་དེ་ཟེར་ན། གཅིག་ལ་འགྲེལ་བ་རྒྱབ་ཞུས་འདུག་ཀུན་མཁྱེན་ཉིད་ནི་ཉིད་གསུམ་གྱིས། དེ་ནི་རྣམ་པ་གསུམ་དུ་འདོད། གཅིག་ལ་འགྲེལ་བ་རྒྱབ། ཚན་པ་གཉིས་བྱས་འགྲེལ་བའི་སྐབས་སུ། དེ་ན་ནི། རྟག་པ་ལ་སོགས་པ། རྟག་པ་ལ་སོགས་པར་འཛིན་པ་མི་མཐུན་པའི་ཕྱོགས་ཀྱི་གཉེན་པོའི་ཆོས་ཉིད་ངོ་བོ་ཉིད་མི་རྟག་པ་ལ་སོགས་པ་ལ་དམིགས་པའི་ཡེ་ཤེས་ཀྱི་བྱེ་བྲག་རྣམས་རྣམ་པ་ཉིད་དུ་རྣམ་པར་གཞག་པ། རྣམ་པར་གཞག་པ་བར་དུ། དེ་ནས་རྣམ་པར་གཞག་པ་ནི་བར་དུ་ཆོས་ཅན། མཚན་ཉིད་ཟེར་ན་སྒྲུབ་ཆོས་རྟགས་ཀྱི་ཁ་བསྐང་རྒྱུ་རེད། འདི་གང་འདི་རྟགས་ཆོས་དེ་སོང་འགྲིག་སོང་བ་དེ་གཞི་ཤེས་པ་ཡི་བྱེ་བྲག་ན་རྣམ་པ་གཞལ་བྱའི་མཚན་ཉིད་དེ་ཞེས་པའི་འགྲེལ་བ་ཡིན་གསུངས་འདུག་འོ་འདུག་འགྲོ་ཡ་རེད། མདོར་ན་ད་ཡིན་དུས་ང་ཚོ་ཆོས་ཅན་དེ་དོན་དག་འདྲ་བོ་དེ་བསྡུས་འགྲོ་དུས་གང་ལ་དེ་རེད་བ། རྟག་པ་ལ་སོགས་པར་འཛིན་པ་མི་མཐུན་ཕྱོགས་ཀྱི་གཉེན་པོའི་ཆོས་ཉིད་ཀྱི་ངོ་བོ་ཉིད་མི་རྟག་པ་ལ་སོགས་པ་དམིགས་པའི་ཡེ་ཤེས་ཀྱི་བྱེ་བྲག་རྣམ་པ་ཉིད་དུ་རྣམ་པར་གཞག་པ་ནི་སྟེ། བྱང་སེམས་འཕགས་པའི་རྒྱུད་ཀྱི་བདེན་བཞིའི་སྟེང་གི་རྟག་པ་སྡུག་བསྔལ་བདེན་པར་རྟག་པར་མེད་པ། དེ་ནས་སྡུག་བསྔལ་བདེན་པ་དོན་དམ་དུ་མི་སྐྱེ་བ་ལ་སོགས་པ་རྣམ་པ་173དེ་ཆོས་ཅན་ཟེར་བ་རེད། འོག་ན་མ་བཤད་དེ་རེད། མཚན་ཉིད་དེ། ད་སྒྲུབ་ཆོས་རེད། མཚན་ཉིད་དེ་ཟེར་ན། མཚན་ཉིད་དེ་ཟེར་ན། ཁྱོད་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། ད་ང་ཚོ་ཚད་མའི་ནང་ལ་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དང་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་གཉིས་ཡོང་གི་འདུག་བ། འདི་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། ད་མཚན་མཚོན་གཞི་གསུམ་འབྲེལ་ཡས་ཀྱི་མཚན་ཉིད་དེ་མ་རེད། འདི་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་མ། འདི་འགྲེལ་བ་མ་རྒྱག་རང་རྒྱག་རེད། ག་རེ་ཟེར་ན་རྩ་བའི་ནང་ལ་གཞི་ཤེས་པ་ཡི་བྱེ་བྲག་རྣམས་རྣམ་པ་གཞལ་བྱའི་མཚན་ཉིད་དེ་ཡོད་པ་ཡིན་དུས། ཨ་ནི་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ཆོས་ཅན་ཁྱོད་ཐེག་ཆེན་སྦྱོར་བས་ཨ་ནི་མཚོན་པར་བྱ་བ་དང་མངོན་དུ་བྱ་བ་རེད་ཟེར་བ་རེད། མཚོན་བྱེད་མ་རེད། དེ་ནི་ཐེག་ཆེན་སྦྱོར་བས་མཚོན་པར་བྱ་བ། ཐེག་ཆེན་སྦྱོར་བས་དེ་ནི་མངོན་སུམ་དུ་བྱ་བ་རེད། མངོན་སུམ་དུ་བྱ་བ་ཡིན་ཙང་དེ་ནི་མཚན་ཉིད་ཀྱི་མིང་བཏགས་བཞག་པ་རེད་ཟེར་བ་རེད། མདོར་ན། འདི་རྟག་པ་ལ་སོགས་པ་འཛིན་པ་མི་མཐུན་པའི་ཕྱོགས་ཀྱི་གཉེན་པོའི་ཆོས་ཉིད་ངོ་བོ་ཉིད་མི་རྟག་པ་ལ་སོགས་པ་ལ་དམིགས་པའི་ཡེ་ཤེས་ཀྱི་བྱེ་བྲག་རྣམ་པ་ཉིད་དུ་རྣམ་པར་གཞག་པ་ནི་སྟེ། བྱང་སེམས་འཕགས་པའི་རྒྱུད་ཀྱི་ བདེན་བཞིའི་སྟེང་གི་དེ་ནས་རྣམ་པ་16་བྱུང་བ་རེད། སྡུག་བསྔལ་བདེན་པ་རྟག་པར་མེད་པ་ལ་སོགས་པའི་རྣམ་པ་ག་སོ་རེད་དེ། དེ་བྱུང་བ་རེད་བ། ག་སོ་རྣམ་པ་173་བྱུང་བ་རེད། ད་ཡང་བསྐྱར་ཞུས་ན་བྱང་སེམས་འཕགས་པའི་རྒྱུད་ཀྱི་བདེན་བཞིའི་སྟེང་གི་སྡུག་བསྔལ་བདེན་པ་རྟག་པར་མེད་པ། དོན་དམ་དུ་སྡུག་བསྔལ་བདེན་པ་མི་སྐྱེ་བ་ལ་སོགས་པའི་རྣམ་པ་173་དེ་ཆོས་ཅན་ཟེར་བ་རེད། འོག་ནས་ཆ་ཚང་བཤད་ཀྱི་རེད། མཚན་ཉིད་དེ། མཚན་ཉིད་དེ་སྟེ་ཁྱོད་ཆོས་ཅན་ཁྱོད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། མ་གཏོགས་མཚན་མཚོན་གཞི་གསུམ་གྱི་ནང་ཚན་དུ་གྱུར་པའི་མཚན་ཉིད་དེ་མ་རེད་ཟེར་བ་རེད། ཁྱོད་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཆོས་ཅན་ཁྱོད་ཐེག་ཆེན་སྦྱོར་བས་མཚོན་པར་བྱ་བ་དང་། ཐེག་ཆེན་སྦྱོར་བས་དེ་མངོན་སུམ་དུ་བྱ་བ་དེ་ཡིན་ཙང་དེ་ནི་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། འདི་གི་རྩ་བའི་ཚིགས་བཅད་ཚིག་རྐང་གཉིས་ཀྱི་དོན་དག་བཤད་པ་རེད། ད་ཀུན་མཁྱེན་ཉིད་ནི་རྣམ་གསུམ་གྱི། དེ་ནི་རྣམ་པ་གསུམ་དུ་འདོད་ཟེར་ཏེ་འགྲེལ་བ་རེད། དེ་དག་ཀྱང་ཟེར་ན་ཆོས་ཅན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བྱེ་བྲག་གིས་ཟེར་ན་རྟགས། རྣམ་པ་གསུམ་ཁོ་ནར་བཞེད་དོ་ཟེར་ན་སྒྲུབ་ཆོས། དེ་དག་ཀྱང་སྟེ། སྐབས་འདིར་བསྟན་གྱི་དེ་ནས་རྣམ་པ་173་དེ་ཆོས་ཅན་ཟེར་བ་རེད། རྣམ་པ་གསུམ་ཡང་ན་དེ་དག་ཀྱང་ཟེར་ན་སྐབས་འདིར་བསྟན་གྱི་རྣམ་པ་དེ་དག་ཀྱང་ཆོས་ཅན་ལབ་ནས་འགྲིག་རེད། ཁ་གསར་དུ་བཏང་ན། དེ་དག་ཀྱང་སྟེ་སྐབས་འདིར་བསྟན་གྱི་སྐབས་འདིར་དངོས་སུ་བསྟན་པའི་རྣམ་པ་དེ་དག་རྣམ་པ་དེ་ཆོས་ཅན་ཟེར་བ་རེད། རྣམ་པ་གསུམ་ཁོ་ནར་བཞེད་དོ་སྟེ་བསྡུས་ན་དེ་ནི། བསྡུས་ན་རིགས་གསུམ་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བྱེ་བྲག་གིས་ཏེ། མཁྱེན་པ་གསུམ་གྱི་རྣམ་པ་གསུམ་ཡོད་རེད་ཟེར་བ་རེད། བྱས་ཙང་དེ་དག་ཀྱང་ཟེར་ན་ཆོས་ཅན་བྱས། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བྱེ་བྲག་གིས་རྟགས་རྣམ་པ་གསུམ་ཁོ་ནར་བཞེད་དོ་ཟེར་ན་སྒྲུབ་ཆོས། དེ་དག་ཀྱང་སྟེ། སྐབས་འདིར་དངོས་སུ་སྟོན་པའི་རྣམ་པ་དེ་ཡང་ཆོས་ཅན་ཟེར་བ་རེད། རྣམ་པ་གསུམ་ཁོ་ནར་བཞེད་དོ་སྟེ། བསྡུས་ན་རིགས་གསུམ་ནང་ལ་བསྡུས་ཐུབ་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བྱེ་བྲག་གིས་ཏེ། དེ་ནས་རྣམ་མཁྱེན་གྱི་རྣམ་པ། གཞི་ཤེས་ཀྱི་རྣམ་པ། ལམ་ཤེས་ཀྱི་རྣམ་པ་ནི་མདོར་ན་མཁྱེན་པ་གསུམ་གྱི་རྣམ་པ་གསུམ་ཡོད་རེད་ཟེར་བ་རེད། འོ་འདི་བཤད་འགྲོ་དུས་གང་ལ། དེ་ནས་དེ་བཤད་པར་ག་སོ་རེད། མདོར་བསྟན་བཤད་པ་རེད། ད་གཉིས་པ་རྒྱས་བཤད་བཤད་པ་རེད་བ། རྒྱས་བཤད། ད་རྒྱས་པར་བཤད་པ་ལ་གཞི་ཤེས་ཀྱི་རྣམ་པ་རྒྱས་པར་བཤད། ལམ་ཤེས་ཀྱི་རྣམ་པ་རྒྱས་པར་བཤད། རྣམ་མཁྱེན་གྱི་རྣམ་པ་རྒྱས་པར་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཞི་ཤེས་ཀྱི་རྣམ་པ་རྒྱས་པར་བཤད་པ་ལ་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཡང་ནི་མཚམས་སྦྱོར་རེད། རྣམ་པ་རྣམས་སྤྱིར་བསྟན་ནས། ད་ནི་ཁྱད་པར་དུ་མཚམས་སྦྱོར་རེད། འདི་གསུམ་ཆར་གྱི་མཚམས་སྦྱོར་རེད། མཁྱེན་གསུམ་གྱི་རྣམ་པ་རྣམས་གོང་དུ་ཚིགས་བཅད་གཅིག་གི་ཐོག་ནས་སྤྱིར་བསྟན་ཚར་ནས། ད་ནི་ཁྱད་པར་དུ་སྟེ་མཁྱེན་གསུམ་སོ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 འི་རྣམ་པ་རིམ་པ་བཞིན་དུ་བཤད་ཀྱི་ཡིན་ཟེར་བ་རེད། རེད་བ། དེ་རེད། དེ་ནས་མཚམས་སྦྱོར་ཞིང་རྩ་བ། མེད་པའི་རྣམ་པ་ནས་བཟུང་ན་མི་གཡོ་བ་ཡི་རྣམ་པའི། མེད་པའི་རྣམ་པ་ནས་བཟུང་མི་གཡོ་བ་ཡི་རྣམ་པའི་བར་བདེན་པ་སོ་སོ་ལ་གཞི་དང་ལམ་ལ་དེ་ནི་15་ར་བཤད་ཅེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་དེ་ནི་ས་བཅད་གཉིས་ཡོད་རེད། བདེན་པ་བདེན་བཞི་རྣམ་པ་སོ་སོར་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་གཉིས་ཡོད་པ་ན་དང་པོ་བདེན་བཞིའི་རྣམ་པ་སོ་སོར་བཤད་པ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། དེ་ནས་བདེན་པ་དང་པོ་གསུམ་གྱི་རྣམ་པ་བཤད་པ། ལམ་བདེན་གྱི་རྣམ་པ་བཤད་པ་གཉིས་ཡོད་པ་ན་དང་པོ་བདེན་པ་དང་པོ་གསུམ་གྱི་རྣམ་པ་བཤད་དགོས་རེད། འོ་ད་དེ་ནང་ནས་དང་པོ། དེ་ནས་སྡུག་བསྔལ་གྱི་བདེན་པའི་རྣམ་པ་བཤད། ཀུན་འབྱུང་གི་བདེན་པའི་རྣམ་པ་བཤད། འགོག་པའི་བདེན་པ་རྣམ་པ་བཤད་ཡོད་རེད། བྱས་ཙང་དེ་འདི་ཚང་མ་གཞི་ཤེས་ཀྱི་རྣམ་པ་རེད། དང་པོ་གཞི་ཤེས་རྣམ་པ་བཤད་པའི་སྐབས་རེད་བ། བྱས་ཙང་དེ་ལ་ཐམས་ཅད་མཁྱེན་པ་ཉིད་ཀྱི་དབང་དུ་བྱས་ནས་ཟེར་ན། ད་དེ་ལ་ཟེར་དུས་རྣམ་པ་དེ་རེད་ག་ཟེར་རེད། མཁྱེན་པ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཐམས་ཅད་མཁྱེན་པ་ཉིད་ཀྱི་དབང་དུ་བྱས་ནས་དང་པོ་གཞི་ཤེས་ཀྱི་རྣམ་པ་དེ་ཚོ་བཤད་ཀྱི་ཡིན་ཟེར་གྱི་རེད། དེ་རྣམ་པ་གཞི་ཤེས་ཀྱི་རྣམ་པ་དེ་བཤད་འགྲོ་གི་རེད། ད་དེ་དུས་དེ་ནས་གཞི་ཤེས་རྣམ་པ་བཤད་པ་ལ་དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ་རྣམ་པ་གསུམ་དང་པོར་བཤད། དེ་ནས་ལམ་གྱི་བདེན་པའི་རྣམ་པ་དེ་མཇུག་ལ་བཤད་པ་རེད། དེ་ནས་དང་པོ་དེ་མེད་པ་དང་མི་སྐྱེ་བ་དང་དབེན་པ་དང་མི་བརྫི་བ་ཟེར་དུས་དེ་ནས་དེ་རེད་ག་སོ་རེད། སྡུག་བསྔལ་བདེན་པའི་རྣམ་པ་རེད། གནས་མེད་པ་དང་ནམ་མཁའ་དང་བརྗོད་མེད་པ། མིང་མེད་པ་ཟེར་ནས་ཀུན་འབྱུང་བདེན་པའི་རྣམ་པ་རེད། འགྲོ་བ་མེད་པ་མི་འཕྲོགས་པ་དང་མི་ཟད་པ་དང་སྐྱེ་བ་མེད་པ་ཟེར་འགོག་པའི་བདེན་པ་རྣམ་པ་རེད། ད་12་བྱུང་བ་རེད། བྱས་ཙང་འདི་རེད་བ། མེད་པ་ཟེར་དུས་སྡུག་བསྔལ་བདེན་པ་དེ་རྟག་པར་མེད་པ། སྡུག་བསྔལ་བདེན་པ་རྟག་པར་མེད་པ་ཟེར་སྡུག་བསྔལ་བདེན་པ་དེ། འགྱུར་བ་མེད་མཁན་གྱི། རྟག་པར་མེད་པ་འགྱུར་བ་མེད་མཁན་གྱི་མ་རེད་ཞེས་པའི་དོན་དག་རེད། སྡུག་བསྔལ་བདེན་པ་རྟག་པར་མེད་པ། སྡུག་བསྔལ་དོན་དམ་པར་སྡུག་བསྔལ་མི་སྐྱེ་བ། ཕུང་པོ་དང་རྫས་ཐ་དད་པའི་བདག་གིས་དབེན་པ། ད་དེ་ཚོ་རྟོགས་པ་རེད། སྡུག་བསྔལ་བདེན་པ་རྟག་པར་མེད་པར་རྟག་པར་མེད་པར་རྟོགས་པའི་རྣམ་པ་ཞེས་ཤེས་དགོས་རེད་བ། སྡུག་བསྔལ་བདེན་པ་དེ། རྟག་པར་མེད་པ་སམ་སྡུག་བསྔལ་བདེན་པ་དང་རྟག་པ་མ་ཡིན་པར་རྟོགས་པའི་རྣམ་པ་བྱུང་གི་རེད་བ། འཛིན་སྟངས་བཅས་དེ་ཤེས་འགྲོ་གི་རེད། རྣམ་པ་ཚང་མ་ལ་སྦྱར་རྒྱུ་རེད། ད་རྣམ་པ་ཟེར་དེ་འོག་གི་ད་ནི་དེ་སྐྱེ་བ་མེད་པའི་རྣམ་པ་ཟེར་ན་མཐའ་ཡི་གསལ་བྱེད་མེ་ལྟ་བུ་དེ་སྟེང་ལ་སྦྱར་འགྲོ་ཡི་རེད། མདོར་ན་སྡུག་བསྔལ་བདེན་པ་རྟག་པར་མེད་པར་རྟོགས་པའི་རྣམ་པ་ཟེར་གཅིག་ཤེས་རེད། ཨ་ནི་ཚང་མ་ལ་སྦྱར་འགྲོ་རེད། དོན་དམ་པར་སྡུག་བསྔལ་མི་སྐྱེ་བ། ཕུང་པོ་དང་རྫས་ཐ་དད་པའི་བདག་གིས་དབེན་པ། དེ་ནས། དོན་དམ་དུ་བདག་འཛིན་གྱི་དེ་ནས་མི་འཛིན་པ་ཟེར་ན་དེ་ནས་མི་འཛིན་པ་ཟེར་ན་ཟིལ་གྱིས་མི་ནོན་པ་ཟེར་བའི་དོན་དག་རེད། གླགས་མི་ཁེལ་བ་བཅོམ་མི་ནུས་པ་རྣམས་དོན་དམ་དུ་བདག་འཛིན་གྱིས་བཅོམ་མི་ནུས་པ། འོ་འདི་བཞི་བྱུང་བ་རེད། འདི་བཞི་དེ་སྡུག་བསྔལ་བདེན་པའི་རྣམ་པ་རེད། ད་རེ་བ་འདི་རེད། འདི་དེ་ཅང་འདི་བཞི་པོ་དེ་ཆོས་ཅན་ལ་བཞག་དགོས་རེད་ད། དེ་ནས་སྡུག་བསྔལ་བདེན་པ་རྟག་པར་མེད་པར་རྟོགས་པའི་རྣམ་པ། དེ་ནས་དོན་དམ་པར་སྡུག་བསྔལ་མི་སྐྱེ་བར་རྟོགས་པའི་རྣམ་པ། དེ་ནས་ཕུང་པོ་ལས་རྫས་ཐ་དད་པའི་བདག་གིས་དབེན་པར་རྟོགས་པའི་རྣམ་པ། དེ་ནས་བདག་འཛིན་གྱི་དོན་དམ་དུ་བདག་འཛིན་གྱིས་མི་བརྫི་བར་རྟོགས་པའི་རྣམ་པ་དེ་བཞི་པོ་དེ་ཆོས་ཅན་ཟེར་བ་རེད། འདི་མཁྱེན་པ་གསུམ་གྱི་ནང་ནས་གཞི་ཤེས་ཀྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་ཚོ་བཞི་གིས་དེ་ནས་སྡུག་བསྔལ་བདེན་པའི་རྣམ་པ་ནམ་རྒྱུན་ནས་བཤད་ཀྱི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ལ། དེ་ནི་ངེས་པ་ངེས་ཤེས་རང་སྟོབས་ཀྱིས་འདྲེན་པའི་ཡེ་ཤེས་ཀྱི་འཛིན་སྟངས་ཅིག་རེད་ཟེར་བ་རེད། གཅིག་ཕྱིན་པ་རེད་ད་འདི་རེད། དེ་ནས་གནས་མེད་པ་ད་དེ་ནི་ཀུན་འབྱུང་སྐད་ཆ་རེད། དོན་དམ་དུ་སྡུག་བསྔལ་སྐྱེད་པའི་གནས་མེད་པ། དེ་ནས་ནམ་མཁའ་ལྟར་སྐྱེ་འགག་མེད་པ་ད་དེ་རྟོགས་པ་སྦྱར་རྒྱུ་རེད། དེ་ནས་དོན་དམ་དུ་སྡུག་བསྔལ་སྐྱེད་པའི་གནས་མེད་པར་རྟོགས་པའི་རྣམ་པ། ད་འཛིན་སྟངས་རེད་བ། ནམ་མཁའ་ལྟར་སྐྱེ་འཇིག་མེད་པར་རྟོགས་པའི་རྣམ་པ་ཟེར་བ། དེ་ནས་བརྗོད་དུ་མེད་པ་ཟེར་ན་དེ་ནས་རྗོད་བྱེད་ཀྱི་རྒྱུ་རྣམ་རྟོག་མེད་པར་རྟོགས་པ། ད་བརྗོད་དུ་མེད་པ་ཟེར་ན། རྗོད་བྱེད་སྒྲ་ཡི་རྒྱུ་རྣམ་རྟོག་དེ་དོན་དམ་དུ་མེད་པར་རྟོགས་པའི་རྣམ་པ་གསུམ་བྱས། ཨ་ནི་མིང་མེད་པ། དོན་དམ་དུ་མིང་གཞིའི་ཕུང་པོ་མེད་པར་རྟོགས་པ་ཟེར་རྟོགས་པའི་རྣམ་པ། མིང་གཞིའི་ཕུང་པོ་ཟེར་དེ་ཨ་མའི་མངལ་ལ་ཉིང་མཚམས་དང་པོར་སྦྱོར་བའི་སྐད་ཅིག་གཉིས་པའི་སྐབས་སུ་གྲུབ་པའི་ཕུང་པོ་དེ་ཚོ་ལ་ཟེར་གྱི་ཡོད་རེད། མིང་གཞིའི་ཕུང་པོ། ད་འདི་མེད་པར་རྟོགས་པ་ཟེར། འདི་བཞི་བྱུང་བ་རེད་བ། འདི་བཞི་དེ་དེ་ནས་དེ་རིགས་ག་སོ་རེད། ཡང་། དེ་ནས་ཀུན་འབྱུང་བདེན་དེ། ཀུན་འབྱུང་བདེན་པ་དང་འབྲེལ་དགོས་ཀྱི་ཡོད་རེད། བྱས་ཙང་ད། ཆོས་ཅན་འགྲིག་ཤག་འདི་བཞི་པོ་ཆོས་ཅན་ལ་འགྲོ་དགོས་རེད་བ། དཔེར་ན་དོན་དམ་པར་སྡུག་བསྔལ་སྐྱེད་པའི་གནས་མེད་པར་རྟོགས་པའི་རྣམ་པ་དང་གཅིག་དེ་ནས་ནམ་མཁའ་ལྟར་སྐྱེ་འཇིག་མེད་པར་རྟོགས་པའི་རྣམ་པ་དང་གཉིས། བརྗོད་དུ་སྟེ་རྗོད་བྱེད་ཀྱི་རྒྱུ་རྟོག་དཔྱོད་དམ་རྣམ་རྟོག་མེད་པར་རྟོགས་པའི་རྣམ་པ་དང་གསུམ། དོན་དམ་དུ་མིང་གཞིའི་ཕུང་པོ་མེད་པར་རྟོགས་པའི་རྣམ་པ་དང་བཞི་དེ་ཆོས་ཅན་ཟེར་བ། ཡང་གཞི་ཤེས་ཀྱི་རྣམ་པ་རེད་ཟེར་བ། ག་རེ་རེད་ཟེར་ན། ཁྱོད་བཞི་ཡོད་པ་ཡིན་ན། ཀུན་འབྱུང་བདེན་པའི་ནམ་རྒྱུན་ནས་བཤད་རྒྱུའི་རྣམ་པ་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའི་ཨ་ནི་ཡེ་ཤེས་ཀྱི་འཛིན་སྟངས་ཅིག་རེད་ཟེར་བ། ཡེ་ཤེས་ཀྱི་འཛིན་སྟངས་ཀྱི་ནང་གསེས་རེད་ཟེར་བ་རེད། འོ་འདི་ཤེས་འགྲོ་རེད། ད་དེ་ནི་འགོག་བདེན་དེ་ལ་སྦྱར་འགྲོ་རེད་བ། འགྲོ་བ་མེད་པ་ཟེར། འགྲོ་བ་མེད་པ། འགྲོ་བ་མེད་པ་ཟེར་དུས་དེ་ནས་དེ་རེད་བ། དོན་དམ་དུ་འགྲོ་བ་དམན་པ་ནས་དེ་ནས་མཆོག་ཏུ་འགྲོ་བ་མེད་པར་རྟོགས་པ་གཅིག་རེད། སྔོན་པོ་ལ་སོགས་ཀྱི་རྣམ་པའི་སྒོ་ནས་མི་འཕྲོག་པར་རྟོགས་པའི་རྣམ་པ་གཉིས་བྱས། དོན་དམ་པར་དྲི་མ་མི་ཟད་པར་རྟོགས་པའི་རྣམ་པ། དོན་དམ་པར་དྲི་མ་སྐྱེ་བ་མེད་པར་རྟོགས་པའི་རྣམ་པ་ཟེར་བཞི་བྱུང་བ་རེད། འདི་བཞི་ཀར་ཆོས་ཅན་ལ་སྦྱར་ཡས་རེད། ཨ་ནི། དོན་དམ་པར་འགྲོ་བ་དམན་པ་ནས་མཆོག་ཏུ་འགྲོ་བ་མེད་པར་རྟོགས་པའི་རྣམ་པ་དང་གཅིག་བྱས། དེ་ནས་སྔོན་པོ་ལ་སོགས་པའི་རྣམ་པའི་སྒོ་ནས་མི་འཕྲོག་པར་རྟོགས་པའི་རྣམ་པ་དང་གཉིས་བྱས། དེ་ནས་དོན་དམ་དུ་དྲི་མ་མི་ཟད་པར་རྟོགས་པའི་རྣམ་པ་དང་གསུམ་བྱས། དོན་དམ་དུ་དྲི་མ་སྐྱེ་བ་མེད་པར་རྟོགས་པའི་རྣམ་པ་བཞི་པོ་དེ་ཆོས་ཅན། ཁྱོད་བཞི་པོ་ཡང་གཞི་ཤེས་ཀྱི་རྣམ་པ་རེད་ཟེར། ག་རེ་ཟེར་ན། ཁྱོད་བཞི་གིས་ནམ་རྒྱུན་ནས་འགོག་བདེན་གྱི་རྣམ་པ་འགོག་ཞི་བ་གྱ་ནོམ་ངེས་འབྱིན་བཞི་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའི་ཨ་ནི་འཕགས་པའི་ཡེ་ཤེས་ཀྱི་འཛིན་སྟངས་ཀྱི་བྱེ་བྲག་རེད་ཟེར་བ་རེད། འོ་འདི་རེད། འདི་འདྲ་སྦྱར་འགྲོ་ཡ་རེད། མདོར་ན་འདི་སྐབས་ད་འདི་འདུག་འདི་ལ་མ་ཏག་ཏག་ཡོང་གི་འདུག་བྱས་ཙང་དེ་ནི་སྤྱི་སྡོམ་དུ་ལབ་བཤད་པ་ཡིན་ན། དེ་ནི་མེད་པ་དང་མི་སྐྱེ་བ་དང་དབེན་པ་དང་མི་འཛིན་པ་དང་གནས་མེད་པ་དང་ནམ་མཁའ་དང་བརྗོད་དུ་མེད་པ་དང་མིང་མེད་པ། འགྲོ་བ་མེད་པ་དང་མི་འཕྲོག་པ་དང་མི་ཟད་པ་དང་སྐྱེ་བ་མེད་པའི་རྣམ་པ་སྟེ་12། དེ་ནས་12་ནི་ཟེར་ན་ཆོས་ཅན། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་པའི་བདེན་པ་གསུམ་གྱིས་ཟེར་དུས། གསུམ་གྱིས་མི་རྟག་པ་ལ་སོགས་པའི་མཚན་ཉིད་དག་ཡིན་ནོ་ཟེར་ན་སྒྲུབ་ཆོས། དེ་ཁ་སོ་རེད། དེ་རེད་ཀ་རྟགས། དེ་ནས་ཆོས་ཅན་གཅིག་ཆོས་ཅན་འདི་ནས་བཤད་པ་དེ་རེད། སྒྲུབ་ཆོས་དེ་ཁ་བསྐང་ཡ་རེད། དེ་རེད། ཏག་ཏག་རེད། ད་ལྟ་12་ནི་བར་དུ་ཆོས་ཅན་རེད། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་པའི་བདེན་པ་གསུམ་གྱིས་མི་རྟག་པ་ལ་སོགས་པའི་མི་རྟག་མཚན་ཉིད་དག་ཡིན་ནོ་ཟེར་ན། དེ་ནས་རྟགས་རེད། སྒྲུབ་ཆོས་ཁ་བསྐང་ཡ་རེད། མདོར་ན་ད་འདི་འགྲོ་དགོས་དུས་མེད་པ་དང་མི་སྐྱེ་བ་དང་གཉིས། དབེན་པ་དང་མི་འཛིན་པ་དང་གནས་མེད་པ་དང་ནམ་མཁའ་དང་བརྗོད་དུ་མེད་པ་དང་མིང་མེད་པ་དང་འགྲོ་བ་མེད་པ་དང་མི་འཕྲོག་པ་དང་མི་ཟད་པ་དང་སྐྱེ་བ་མེད་པའི་རྣམ་པ་དེ་12་པོ་དེ་ཆོས་ཅན་ཟེར་བ་རེད། ཁྱོད་ཚང་མ་གཞི་ཤེས་ཀྱི་རྣམ་པ། 12་པོ་ཁྱོད་ཚང་མ་གཞི་ཤེས་ཀྱི་རྣམ་པ་རེད་ཟེར། སྒྲུབ་ཆོས་ཁ་རྒྱུ་མཚན་ག་རེ་ཟེར་ན། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་བདེན་པ་གསུམ་གྱིས་མི་རྟག་པ་ལ་སོགས་པའི་མཚན་ཉིད་དག་ཡིན་ནོ་སྟེ། དེ་ནི་གོ་རིམ་བཞིན་དུ། ཡང་ནི་གོ་རིམ་བཞིན་དུ་སྡུག་བསྔལ་བདེན་པའི་རྣམ་པ་བཞི། ཀུན་འབྱུང་བདེན་པའི་རྣམ་པ་བཞི། ལམ་གྱི་བདེན་འགོག་པའི་བདེན་པའི་རྣམ་པ་བཞི་ཡོད་རེད། བཞི་པོ་དེ་མི་རྟག་པ་ལ་སོགས་པ་12་པོ་དེ་རེད། དེ་ཚོ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་པའི་ཨ་ནི་ཡེ་ཤེས་ཀྱི་འཛིན་སྟངས་ཀྱི་བྱེ་བྲག་རེད་ཟེར་གི་རེད། འོ་འདུག་བཤད་འགྲོ་རེད། འདི་གི་ཡོད་པའི་ནང་ནས་གཉིས་པ། གཉིས་པ་ལམ་གྱི་བདེན་པའི་རྣམ་པ་བཤད་པའི་སྐབས་དེ་ལ་ལམ་བདེན་གྱི་རྟེན་ལམ་གྱི་དབྱེ་བ། ལམ་སོ་སོའི་རྣམ་པ་གྲངས་ཀྱི་སྒོ་ནས་བསྡུ་བ་དང་ས་བཅད་གསུམ་ཡོད་པའི་ནང་ནས། ས་བཅད་དང་པོ་རྟེན་ལམ་གྱི་དབྱེ་བ་ཟེར་ཏེ། ད་འདིའི་སྐབས་སུ་སྒོམ་རྣམ་པ་དེ་བཤད་ཀྱི་རེད། བསྒོམ་བྱའི་རྣམ་པ། བསྒོམ་པར་བྱ་བའི་རྣམ་པ་ཟེར། འདི་དོན་དག་འདྲ་པོ་དེ། བདེན་བཞིའི་གནས་ལུགས་རྟོགས་པའི་འཛིན་སྟངས་གཅིག་ལ། དེ་ནི་སྐབས་འདི་ནས་བསྟན་པའི་བསྒོམ་པར་བྱ་བའི་རྣམ་པ་ཟེར་ཏེ་བཤད་པ་རེད། དེ་དཔེར་ན། དེ་ལ་དབྱེ་བ་ཡིན་ན་གཞི་ཤེས་ཀྱི་རྣམ་པ། ལམ་ཤེས་ཀྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ་གསུམ་ཡོང་གི་འདུག་དཔེར་ན་གཞི་ཤེས་ཀྱི་རྣམ་པ་ཟེར་ན་དེ་འདི་རེད་བ། ག་སོ་རེད། བདེན་བཞིའི་སྟེང་གི་གང་ཟག་གི་བདག་མེད་རྟོགས་པའམ་ཆོས་ཀྱི་བདག་མེད་རྟོགས་པ་གང་རུང་ཡིན་པའི་རྟོགས་རིགས་དེ་ལ་ཡང་ནི་གཞི་ཤེས་ཀྱི་རྣམ་པ་ཟེར་གྱི་རེད། མདོར་ན་ང་ཚོ་ནམ་རྒྱུན་གྱི་ཚད་མའི་སྐབས་ཀྱི་འཛིན་སྟངས་ཟེར་ད་ག་རང་བཤད་ཀྱི་ཡོད་རེད། ད་ལྟ་འདིའི་སྐབས་སུ་དེ་ནས་གཞི་ཤེས་ཀྱི་རྣམ་པ་བཤད་པའི་སྐབས་རེད། རྩ་བའི་འདིའི་སྐབས་བཤད་དེ་བསྒོམ་པར་བྱ་བའི་རྣམ་པ་ཟེར་ས་བཅད་ནང་ལ་བསྒོམ་པར་བྱ་བའི་རྣམ་པ་ཡོད་རེད། བསྒོམ་པར་བྱ་བ་ཟེར་ན་བསྒོམ་པར་བྱ་བ་ཟེར་ན། ཉམས་སུ་ལེན་པར་བྱ་བ། ཉམས་སུ་ལེན་པར་བྱ་བ། དེ་ནི་བདེན་བཞིའི་གནས་ལུགས་རྟོགས་པའི་འཛིན་སྟངས་དེ་རེད། དེ་ལ་དེ་ནི་བསྒོམ་པར་བྱ་བའི་རྣམ་པ་ཟེར་གི་རེད། དེ་ལ་ཡིན་ན་གཞི་ཤེས་ཀྱི་རྣམ་པ། ལམ་ཤེས་ཀྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ་གསུམ། ད་ལྟ་ང་ཚོ་བཤད་དེ་གཞི་ཤེས་ཀྱི་རྣམ་པ་རེད། གཞི་ཤེས་ཀྱི་རྣམ་པ་ཟེར་ན། དེ་ནི་བདེན་པ་བཞི་པོའི་སྟེང་གི་གནས་ལུགས་གང་ཟག་གི་བདག་མེད་འམ་ཆོས་ཀྱི་བདག་མེད་གང་རུང་རྟོགས་པའི་རྟོགས་རིགས་དེ་ལ་ཨ་ནི་གཞི་ཤེས་ཀྱི་རྣམ་པ་ཟེར་གྱི་རེད། དེ་ལ་དེ་ནས་བདེན་པ་དང་པོ་གསུམ་གྱི་རྣམ་པ་ཟེར་དུས། དེ་ནས་བདེན་པ་དང་པོ་གསུམ་གྱི་སྟེང་གི་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད། གཟུང་བ་ཆོས་ཀྱི་བདག་མེད་གང་རུང་རྟོགས་པའི་རྟོགས་རིགས་དེ་ལ་བདེན་པ་དང་པོ་གསུམ་གྱི་རྣམ་པ་ཟེར་གྱི་རེད། ཨ་ནི་ དེ་ནས་ལམ་བདེན་གྱི་རྣམ་པ་ཟེར་དུས། དེ་ནས་ལམ་བདེན་གྱི་སྟེང་གི་གནས་ལུགས་གང་ཟག་གི་བདག་མེད་འམ་གཟུང་བ་ཆོས་ཀྱི་བདག་མེད་གང་རུང་རྟོགས་པའི་རྟོགས་རིགས་དེ་ལ་ཨ་ནི་ལམ་བདེན་གྱི་རྣམ་པ་ཟེར་གྱི་རེད། ད་ལམ་བདེན་གྱི་རྣམ་པ་ཞེས་པ་དེ་ལ་རྩ་བའི་ས་བཅད་གསུམ་བྱུང་བ་རེད་བ། རྟེན་ལམ་གྱི་དབྱེ་བ། ལམ་སོ་སོའི་རྣམ་པ། གྲངས་ཀྱི་སྒོ་ནས་དོན་བསྡུ་བ་གསུམ་བྱུང་བ་རེད། དེ་དང་པོ་རྟེན་ལམ་གྱི་དབྱེ་བ་ཟེར་དེ་རེད། དེ་རེད་བ། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག། ཐམས་ཅད་ཤེས་པ་ཉིད་ཀྱིས་རང་སངས་རྒྱས་ཀྱིས་བསྡུས་པས་དེའི་ཕྱིར་དེ་དག་གི་ཤེས་སྒྲིབ་ཀྱི་གཉེན་པོར་གྱུར་པ་ཉིད་དུ་བསྒོམས་པས་ལ་ཟག་པ་དང་བཅས་པ་དང་ཟག་པ་མེད་པ་གཉིས་ཡིན་པས་ལམ་རྣམ་པ་གསུམ་མོ་ཟེར་བཤད་པ་རེད། འདི་གི་རྟེན་ལམ་གསུམ་དབྱེ་བ་ཟེར་རེད། དེ་ནང་ནས། ཐམས་ཅད་ཤེས་པ་ཉིད་ཀྱིས་རང་སངས་རྒྱས་རྣམས་ཀྱང་བསྡུས་པས་དེའི་ཕྱིར་ལམ་ཟེར་ཏེ་ཆོས་ཅན། རྣམ་པ་གསུམ་ཟེར་ན་སྒྲུབ་ཆོས། དེ་ལྷག་མ་དེ་ནི་ཉོན་མོངས་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག། ཤེས་བྱའི་སྒྲིབ་པའི་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་ཟག་པ་མེད་པ་གཉིས་ཡིན་པས་ཟེར་ན་རྟགས་རེད། འདུག་སེ་འགྲོ་ན་ཏག་ཏག་ཅིག་རེད། འདི་སྐབས་སུ་མདོར་ན་ཐམས་ཅད་ཤེས་པ་ཉིད་ཀྱིས་རང་སངས་རྒྱས་རྣམས་ཀྱང་བསྡུས་པས་དེའི་ཕྱིར་ལམ་སྟེ་ཟེར་དགོས་རེད། དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་པས་ལམ་བདེན་གྱི་རྣམ་པ་དེ་ཆོས་ཅན་ཟེར་དགོས་རེད། ལམ་བདེན་གྱི་རྣམ་པ་དེ་ཆོས་ཅན། ཆོས་ཅན། རྣམ་པ་གསུམ་མོ་ཟེར་ན་དབྱེ་ན་རིགས་གསུམ་ཡོད་རེད་ཟེར། སྒྲུབ་ཆོས། ད་རིགས་གསུམ་དེ་ག་རེ་ཟེར་ན། དེ་ནས་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག་དང་སྟེ། ཉོན་སྒྲིབ་ཀྱི་གཉེན་པོ་ཡིན་པས། དེ་ནས་མཐོང་ལམ་ཟག་མེད་ཀྱི་རྟོགས་རིགས་གཅིག་དང་ཟེར་བ་རེད། དེ་ནས་ཤེས་སྒྲིབ་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་སྟེ། ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་ཡིན་པས་སྒོམ་ལམ་ཟག་བཅས་ཀྱི་རྟོགས་རིགས་གཅིག་དང་། ཟག་པ་མེད་པ་གཉིས་ཡིན་པས་ཏེ། ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་ཡིན་པས་སྒོམ་ལམ་ཟག་མེད་ཀྱི་རྟོགས་རིགས་གཅིག་དང་གསུམ་ཡོད་པའི་ཕྱིར་ཟེར་བ་རེད། ད་འདིའི་སྐབས་སུ། རྟོགས་པ་27དེ་ཐེག་དམན་ཉན་རང་ལ་ཡོད་རེད། རྟོགས་རིགས་27དེ་བྱང་སེམས་འཕགས་པ་ལ་ཡོད་རེད། ད་ལྟ་འདི་ནས་བཤད་པ་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་རྟོགས་རིགས་27དེ་དྲང་གི་ཡོད་རེད། ད་ལྟ་འདི་ཆ་ཚང་བྱང་སེམས་ལ་སྦྱར་ཡས་རེད། རྩ་བའི་དེ་ནས་འདིའི་སྐབས་སུ་ཉན་ཐོས་འཕགས་པའི་རྒྱུད་ལ། དེ་ནས་ལམ་དང་པོ་གསུམ་གྱི་རྣམ་པ་12ཁ་སང་བཤད་པ་དེ་ཚོ་བྱས། དེ་ནས་ལམ་བདེན་འདི་ལ་ལམ་གསུམ་བཟོ་གི་རེད། ལམ་དང་པོ། ལམ་གཉིས་པ། ལམ་གསུམ་པ། ལམ་བདེན་གྱི་ལམ་དང་པོའི་རྣམ་པ་བཞི་བཅས་བསྡོམས་པས་16བྱས། དེ་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་རྟོགས་པ་རེད། དེའི་རྟོགས་རིགས་དེའང་བྱང་ཆུབ་སེམས་དཔའ་ལ་ཡོད་རེད། དེ་ནས་ལམ་བདེན་དེ་ལ་ལམ་དང་པོ་གཉིས་པ་གསུམ་པ་ཡོད་པ་ཡིན་དུས་ལམ་གཉིས་པའི་དེ་ནས་རྟོགས་རིགས་དྲུག་བྱུང་བ་རེད། འདི་རྟོགས་རིགས་འཇོག་ས་བཞི་རང་རྒྱལ་གྱི་དེ་ནས་ཡང་ད་ལྟ་དེ། སྒོམ་ལམ་ཟག་བཅས་ཀྱི་རྣམ་པ་ལྔ་ཡོད་རེད། དེ་ནས་ལམ་གསུམ་པའི་སྐབས་ཀྱི་དེ་ནས་རྟོགས་རིགས་དྲུག་བྱུང་བ་རེད། འདི་བཞག་ས་དེ་ནས་རང་རྒྱལ་མཉམ་བཞག་གི་དེ་ནས་ལམ་བདེན་གྱི་རྣམ་པ་དྲུག་ཡོད་རེད། དེ་བསྡོམས་པས་27བྱུང་བ་རེད། 27ཆ་ཚང་ཐེག་དམན་ཉན་རང་ལ་ཡོད་རེད་དེ། ད་ལྟ་འདི་བཤད་པའི་སྐབས་སུ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་ཁོའི་རྟོགས་ཡས་ཀྱི་རིགས་དེ་བྱང་ཆུབ་སེམས་དཔས་རྟོགས་པ་ཡིན་དུས་དེ་ནི་རྟོགས་རིགས་27བཞག་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་དེ་ལ་རྟེན་ལམ་གྱི་དབྱེ་བ་ཟེར་དུས་འདི་ལ་ལམ་དང་པོ་ལམ་གཉིས་པ་ལམ་གསུམ་པའི་དབྱེ་བ་ཕྱེ་བ་རེད། ང་ཚོ་ལྟ་བ་ཤན་འབྱེད་ཁྲིད་པའི་སྐབས་སུ་ལམ་དང་པོ་ལམ་གཉིས་པའི་ཟེར་སྐད་ཆ་ཐོན་སོང་དེ་ཚོ་རེད། མངོན་རྟོགས་རྒྱན་དུ་འགྲིག་སོང་རེད་བ། དཔེར་ན། ཉོན་སྒྲིབ་ཀྱི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག་དང་ཟེར་ལམ་དང་པོ་རེད། དེ་ནས་བྱང་སེམས་འཕགས་པའི་རྒྱུད་ལ་ཡོད་བསྡད་པའི་གཞི་ཤེས་ཀྱི། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་གཞི་ཤེས་ཀྱི་རྣམ་པ་ཡིན་པ། ཤེས་སྒྲིབ་དེ་ག་ཚོད་ཉོན་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་མཁན། དེ་ནས་མཐོང་ལམ་ཟག་མེད་ཀྱི་རྟོགས་རིགས་ཅིག་རེད་འདུག་རེད། འདི་ལ་ལམ་དང་པོ་ཟེར་བ་རེད། ཨ་ནི་ཤེས་བྱའི་སྒྲིབ་པའི་གཉེན་པོ་ཉིད་དུ་བསྒོམས་པས་ལ་ཟག་པ་དང་བཅས་པ་ཟེར་ཏེ། ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་བྱེད་པའི་སྒོམ་ལམ་ཟག་བཅས་ཀྱི་རྟོགས་རིགས་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་ལ་འདི་ལ་ལམ་གཉིས་པ་ཟེར་དགོས་རེད། ཟག་པ་མེད་པ་དང་ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་བྱེད་པའི་སྒོམ་ལམ་ཟག་མེད་ཀྱི་རྟོགས་རིགས་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་འདི་ལ་ལམ་གསུམ་པ་ཟེར་དགོས་རེད། དེ་འདྲའི་ལམ་གསུམ་གསུངས་པ་རེད་ཟེར་དགོས་རེད། དེ་རེད། ད་འདི་གི་རྟེན་ལམ་གྱི་དབྱེ་བ་ཞེས་པ་རེད། མདོར་ན་འདིའི་སྐབས་སུ་དེ་ནས་ཉན་རང་འཕགས་པ་ལ་ཡོད་པའི་མཐོང་ལམ་ཟག་མེད་ཀྱི་རྟོགས་རིགས་གཅིག་ཡང་ཡོད་རེད། དེ་ནས་སྒོམ་ལམ་རང་རྒྱལ་ལ་ཡོད་པའི་སྒོམ་ལམ་ཟག་བཅས་དང་ཟག་མེད་ཀྱི་རྟོགས་རིགས་གཅིག་ཡང་ཡོད་པ་ཡིན་དུས། ཨ་ནི་ལམ་གསུམ་ལ་དབྱེ་བ་བྱས་སོང་བ་རེད་ཟེར་བ་རེད། ད་འདི་རྟེན་ལམ་གྱི་དབྱེ་བ་ཟེར་དེ་རེད། ད་མདོར་ན་འདིའི་སྐབས་སུ་ང་ཚོ་འདི་རེད་བ། བསྒོམ་བྱའི་རྣམ་པ་བཤད་པའི་སྐབས་རེད། བསྒོམ་བྱའི་རྣམ་པ་ཟེར་ན། དེ་ནས་བསྒོམ་པར་བྱ་བའི་རྣམ་པ་ཟེར་ན། དེ་ནས་ཉམས་སུ་ལེན་པར་བྱ་བ་ཡིན་མཁན། བདེན་བཞིའི་གནས་ལུགས་རྟོགས་པའི་དེ་ནས་འཛིན་སྟངས་ཡིན་མཁན། ཡང་ན་དེ་འདྲ་གོ་བདེ་བོ་མེད་ན། བདེན་བཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཡིན་པ་ལབ་ན་འགྲིག་གི་རེད། འདིའི་སྐབས་ཀྱི་ཤེས་ངོ་མ་དེ་བསྒོམ་པར་བྱ་བའི་རྣམ་པ་ཟེར་དེ་རེད། དེ་ནས་བསྒོམ་པར་བྱ་བ་ཟེར་ན་ཉམས་སུ་ལེན་པར་བྱ་བ་ཡིན་མཁན། བདེན་བཞིའི་གནས་ལུགས་རྟོགས་པའི་ཡེ་ཤེས་དེ་ཨ་ནི་བསྒོམ་པར་བྱ་བའི་རྣམ་པ་རེད་ཟེར་བ་རེད། ད་དེ་ལ་དེ་ནས་ཉམས་སུ་ལེན་པར་བྱ་བ་ཡིན་མཁན། དེ་ནས་བདེན་བཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཡིན་མཁན་དེ་ལ་དབྱེ་ན། གཞི་ཤེས་ཡང་ཡོང་ཆོག་གི་རེད་ལ། གཞི་ཤེས་ཡིན་པའི་ཡེ་ཤེས་ཡང་ཡོང་ཆོག་གི་རེད་ལ། ལམ་ཤེས་ཡིན་པའི་ཡེ་ཤེས་ཡང་ཡོང་ཆོག་གི་རེད་ལ། རྣམ་མཁྱེན་ཡིན་པའི་ཡེ་ཤེས་ཡང་ཡོང་ཆོག་གི་རེད་ཟེར་བ་རེད། དེ་ལ་མིང་གཞི་ཤེས་ཀྱི་རྣམ་པ། ལམ་ཤེས་ཀྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ་ཟེར་མིང་བཏགས་བཞག་པ་རེད། དེ་རེད། ད་ལྟ་ང་ཚོ་བཤད་དེ་གཞི་ཤེས་ཀྱི་རྣམ་པ་རེད། གཞི་ཤེས་ཀྱི་རྣམ་པ་ཟེར་དུས་འདི་རེད་བ། དེ་ནས་དེ་རེད་བ་ག་སོ་རེད། ཉམས་སུ་ལེན་པར་བྱ་བ་ཡིན་མཁན། དེ་ནས་བདེན་པ་བཞིའི་གི་གནས་ལུགས། གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་གང་རུང་རྟོགས་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་དེ་ལ། དེ་ནས་སྐབས་འདི་ནས་དངོས་སུ་བསྟན་པའི་དེ་ནས་གཞི་ཤེས་ཀྱི་རྣམ་པ་ཟེར་དེ་རེད། དེ་བྱས་ན་ཨ་ནི་འགྲིག་འགྲོ་གི་རེད། ད་གོ་བ་འདྲ་བོ་དེ་སེམས་ཐོག་ལ་ག་ལ་ག་ཚོད་སླེབས་ཡོང་གི་རེད། མདོར་ན་གཞི་ཤེས་ཀྱི་རྣམ་པ་ཟེར་དུས་སྐབས་འདི་ནས་དངོས་སུ་བསྟན་པའི་གཞི་ཤེས་ཀྱི། སྤྱིར་བཏང་གཞི་ཤེས་ཀྱི་རྣམ་པ་ཡིན་ན་སྐབས་འདི་ནས་བསྟན་པ་ཁྱབ་པ་མ་རེད་དེ། སྐབས་འདི་ནས་དངོས་སུ་བསྟན་པའི་གཞི་ཤེས་ཀྱི་རྣམ་པ་ཟེར་ན། ད་ཉམས་སུ་ལེན་པར་བྱ་བ་ཡིན་མཁན། བདེན་པ་བཞི་གི་གནས་ལུགས། དེ་ནི་གང་ཟག་དང་གཟུང་བ་ཆོས་ཀྱི་བདག་མེད་གང་རུང་རྟོགས་པའི་རྟོགས་རིགས་ཡིན་མཁན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་དེ་ཨ་ནི་གཞི་ཤེས་ཀྱི་རྣམ་པ་ཡིན་ཟེར་དགོས་རེད། ད་དེ་འདྲའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཨ་ནི་གཞི་ཤེས་ཀྱི་རྣམ་པ་བསྡོམས་ན་27བྱུང་བ་རེད། དེ་ནས་བདེན་པ་དང་པོ་གསུམ་གྱི་དེར་ཀུན་འབྱུང་བདེན་པ། དེ་ནས་སྡུག་བསྔལ་བདེན་པ། འགོག་པའི་བདེན་པ་གསུམ་གྱི་གནས་ལུགས། གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་གང་རུང་རྟོགས་པའི་རྟོགས་རིགས་ཡིན་མཁན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་པ་དེ། དེ་ནས་བདེན་པ་དང་པོ་གསུམ་གྱི་རྣམ་པ་རེད་དེ་རེད། ད་དེ་ནས་ལམ་གྱི་བདེན་པའི་རྣམ་པ་བཤད་པ་ལ་ད་གིན་ཞུས་པ་ནང་བཞིན་བྱས་རྟེན་ལམ་གྱི་དབྱེ་བ། ལམ་སོ་སོའི་རྣམ་པ། གྲངས་ཀྱིས་བསྡུ་བ་ཟེར། ད་ལམ་སོ་སོའི་དབྱེ་བ་རྣམ་པ་དེ་རེད། དེ་ལ་དང་པོ་ལ་བྱེད་པ་པོ་མེད་པ་དང་བཤད་པ་པོ་མེད་པ་དང་འཕོ་བ་མེད་པ་དང་བསྡུ་བ་མེད་པའི་རྣམ་པ་ཟེར་འདི། ལམ་དང་པོ་ལ་དེ་ནས་རྣམ་པ་བཞི་བྱུང་བ་རེད། ལམ་དང་པོ་ཟེར་དུས་ད་ལམ་དང་པོ་དེ་འདི་རེད་བ། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཡིན་མཁན་མཐོང་ལམ། དེ་ནས་ཟག་མེད་ཀྱི་རྟོགས་རིགས་དེ་ལ་ལམ་དང་པོ་ཟེར་མིང་བཏགས་པ་རེད། འདི་ལམ་དང་པོ་ངེས་པར་ར་འཕྲོད་པའི་ལམ་དང་པོ་ཟེར་དུས། ཨ་ནི་སྤང་བྱ་ཉོན་སྒྲིབ་ཡིན་པའི་གཉེན་པོ་བྱེད་ཐུབ་མཁན་གྱི་ཟག་མེད་མཐོང་ལམ་གྱི་རྟོགས་རིགས་དེ་ལ་དེ་ནི་ལམ་དང་པོ་ཟེར་དགོས་རེད། ད་འདི་ལ་དེ་ནི་ལམ་དང་པོ་འདི་ལ་ད་རྣམ་པ་བཞི་ཡོད་རེད་ཟེར་རེད། རྟོགས་རིགས་བཞི་ཡོད་རེད་ཟེར་རེད། དང་པོ་བྱེད་པ་པོ་མེད་པ་ཟེར་ན། བྱེད་པ་པོའི་བདག་མེད་པར་རྟོགས་པའི་རྣམ་པ། རྣམ་པ་ཟེར་ན་འཛིན་སྟངས་རེད། གཅིག་བྱས། ཤེས་པ་པོའི་བདག་མེད་པར་རྟོགས་པའི་རྣམ་པ་གཉིས་བྱས། ཆོས་ཀྱི་དབྱིངས་རང་བཞིན་གྱིས་འཕོ་བ་མེད་པར་རྟོགས་པའི་རྣམ་པ། ཆོས་དབྱིངས་ཟེར་དེ་དང་པོ་ནས་ཡར་འགྲོ་ཡ་མེད་མཁན། མར་འགྲོ་ཡ་མེད་མཁན། མང་དུ་འགྲོ་ཡ་མེད་མཁན། ཉུང་དུ་འགྲོ་ཡ་མེད་མཁན། དྲི་མ་ཟད་ནས་ཆོས་དབྱིངས་ཆུང་དུ་འགྲོ་ཡ་མེད་མཁན། དྲི་མ་མང་ནས་ཆོས་དབྱིངས་ཆེ་རུ་འགྲོ་ཡ་མེད་མཁན། དང་པོ་ནས་དེ་ནི་འཕོ་བ་མེད་པར་རྟོགས་པའི་རྣམ་པ་ས་གསུམ་བྱས། ཨ་ནི་དེ་ཚང་མ་དོན་དམ་སྐད་ཅིག་ཕྱིར་དོན་དམ་དུ། འོ་རེད། ད་འདིར་ད་དེ་འདྲ་མ་བྱས་འགྲིག་གི། དང་པོ་བྱེད་པ་པོ་མེད་པ་ཟེར་ན་བྱེད་པ་པོའི་བདག་མེད་པར་རྟོགས་པའི་རྣམ་པ། ཤེས་པ་པོའི་བདག་མེད་པར་རྟོགས་པའི་རྣམ་པ། དེ་ནས་ཆོས་དབྱིངས་རང་བཞིན་གྱིས་འཕོ་བ་མེད་པར་རྟོགས་པའི་རྣམ་པ་ཟེར་ན་གསུམ་བྱས། རྡུལ་བ་མེད་པ་ཟེར་ན་གནས་ལུགས་དོན་དམ་དུ་སྤང་བྱའི་ཉོན་མོངས་པ་སྤང་རྒྱུ་མེད་པར་རྟོགས་པའི་ཡེ་ཤེས་ཀྱི་རྣམ་པ་ཟེར་ན་རྣམ་པ་བཞི་བྱུང་བ་རེད། འདི་བཞི་པོ་དེ་ཨ་ནི་ལམ་དང་པོའི་རྣམ་པ་རེད་ཟེར་བ་རེད། ད་བཞི་པོ་འདི་བཞི་པོ་རེད། ད་ལམ་དང་པོའི་རྣམ་པ་ཟེར་ན་རེད། གཞི་ཤེས་ཀྱི་རྣམ་པ་ལབ་ན་འགྲིག་རེད། རྣམ་པ་སྟེ་བཞི་ནི་ཟེར་ན་ཆོས་ཅན་རེད། མདོར་ན་བྱེད་པ་པོ་མེད་པ་དང་ཤེས་པ་པོ་མེད་པ་དང་འཕོ་བ་པོ་མེད་པ་དང་རྡུལ་བ་པོ་མེད་པའི་རྣམ་པ་སྟེ་བཞི་པོ་དེ་ཆོས་ཅན་ཟེར་བ་རེད། ཁྱོད་གཞི་ཤེས་ཀྱི་རྣམ་པ་རེད་ཟེར་བ་རེད། ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གོ་རིམ་བཞིན་དུ་ལམ་ལ་སོགས་པ་ལ་མཚན་ཉིད་དག་ཡིན་ནོ་སྟེ། དེ་ནས་ལམ་བདེན་གྱི་རྣམ་པ། ལམ་བདེན་གྱི་རྣམ་པ་ནམ་རྒྱུན་ཤེས་ཀྱི་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་དེ་ལ། ངེས་ཤེས་རང་སྟོབས་ཀྱིས་འདྲེན་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་ཀྱི་འཛིན་སྟངས་ཅིག་རེད་ཟེར་བ་རེད། འདི་གི་ཨ་ནི་ལམ་དང་པོའི་རྣམ་པ་བཤད་པ་རེད། འདི་བཤད་སོང་ན་ལྟ་བའི་ཤན་འབྱེད་སྐབས་ལ་ལམ་དང་པོ་གཉིས་པ་ཟེར་ལ་གོ་བ་ཅིག་ཕན་ཡོང་གི་རེད། མདོར་ན་ལམ་བདེན་འདི་ལ་བྱེད་པ་རེད། ལམ་བདེན་འདི་ལ་དེ་ནས་ལམ་དང་པོའི་རྣམ་པ། ལམ་གཉིས་པའི་རྣམ་པ། ལམ་གསུམ་པའི་རྣམ་པ་ཞེས། རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་རྒྱུད་ལ་གཞི་ཤེས་ཡིན་པའི་ལམ་བདེན་དེ་ལ་རྟོགས་རིགས་མ་འདྲ་བ་གསུམ་བྱུང་བ་རེད། རྟོགས་རིགས་དེའི་རྒྱུ་མཚན་གྱིས་ལམ་དང་པོ། ལམ་གཉིས་པ། ལམ་གསུམ་པ་མིང་བཏགས་ཤེས་པ་རེད། དེ་རེད་བ། ད་གཉིས་པ་ལ་ཟེར་ན་ལམ་གཉིས་པའི་རྣམ་པ་བཤད། ལམ་བཞི་པའི་རྣམ་པ་བཤད་པ་ལ། རྨི་ལམ་དང་སྒྲ་བརྙན་དང་མིག་ཡོར་དང་སྨིག་རྒྱུ་དང་སྒྱུ་མའི་རྣམ་པ་སྟེ་ཟེར་བ། གོ་རིམ་བཞིན་དུ་ངོ་བོ་མེད་པ་དང་། འདི་ཚང་མ་སྦྱར་རེས་བ་ལ། རྨི་ལམ་བཞིན་དུ་དེ་ནི་ངོ་བོ་ཉིད་མེད་པར་རྟོགས་པ། སྒྲ་བརྙན་བཞིན་དུ་མ་སྐྱེས་པར་རྟོགས་པ། དེ་ནི་མིག་ཡོར་བཞིན་དུ་མ་འགགས་པར་རྟོགས་པར། དེ་ནི་སྒྱུ་མ་བཞིན་དུ་གཟོད་མ་ནས་འོ་རེད་དེ། སྨིག་རྒྱུ་བཞིན་དུ། དང་པོ་དེ་རེད་བ། རྨི་ལམ་བཞིན་དུ་ངོ་བོ་ཉིད་མེད་པར་རྟོགས་པ། དེ་ནས་སྒྲ་བརྙན་བཞིན་དུ་མ་སྐྱེས་པར་རྟོགས་པ། དེ་ནས་མིག་ཡོར་བཞིན་དུ་མ་འགགས་པར་རྟོགས་པར། སྨིག་རྒྱུ་བཞིན་དུ་གཟོད་མ་དང་པོ་ནས་ཞི་བར་རྟོགས་པ། དེ་ནས་སྒྱུ་མ་ལྟར་དུ་རང་བཞིན་གྱིས་མྱ་ངན་ལས་འདས་པའི་མཚན་ཉིད་ཟེར། དང་པོ་ནས་དེ་ནས། དང་པོ་ནས་མཐར་འདས་པ་རྟོགས་པ། དང་པོ་ནས་མཐར་འདས་པ་རྟོགས་པ། ད་དེ་འདྲའི་ནས་དེ་ལྔ་བྱུང་བ་རེད་བ། དེ་ལམ་གཉིས་པའི་རྣམ་པ་རེད། མདོར་ན་འདིའི་སྐབས་སུ་དེ་རེད་བ། ལམ་གཉིས་པའི་ཤེས་དགོས། ལམ་གཉིས་པའི་རྣམ་པ་ཤེས་དགོས་རེད་བ། ལམ་གཉིས་པའི་རྣམ་པ་དེ་བསྡོམས་ན་ག་རེ། ལམ་གཉིས་པའི་རྣམ་པ་ཟེར་ག་འདྲ་ཅིག་ཟེར་གྱི་ཟེར་ན། གཟུང་བ་ཕྱི་རོལ་གྱི་དོན། དེ་ནས། གཟུང་བ་དཔེ་ལྔ་གི་ཐོག་ནས་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་དེ་གིན། དཔེ་ལྔ་གི་ཐོག་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་པའི་རྣམ་པ་དེ། འདིའི་སྐབས་ཀྱི་ལམ་གཉིས་པའི་རྣམ་པ་རེད། ད་བྱས་ཙང་རྣམ་པ་ལྔ་ཆར་དཔེ་ལྔ་ཡོད་པ་ཡིན་དུས། དཔེར་ན་དེ་ནས་སྒྲ་བརྙན་གྱི་དཔེའི་ཐོག་ནས་གཟུང་བ་ཕྱི་རོལ་གྱི་དོན་ངོ་བོ་ཉིད་མེད་པར་རྟོགས་པ། མིག་ཡོར་གྱི་དཔེ། རྨི་ལམ་གྱི་དཔེའི་སྒོ་ནས་གཟུང་བ་ཕྱི་རོལ་གྱི་དོན་ངོ་བོ་ཉིད་མེད་པར་རྟོགས་པ། དེ་ནས་སྒྲ་བརྙན་གྱི་དཔེའི་སྒོ་ནས་གཟུང་བ་ཕྱི་རོལ་གྱི་དོན་མ་སྐྱེས་པར་རྟོགས་པ། མིག་ཡོར་གྱི་དཔེས་གཟུང་བ་ཕྱི་རོལ་གྱི་དོན་དང་པོ་ནས་མ་འགགས་པར་རྟོགས་པ། ཨ་ནི་སྨིག་རྒྱུའི་དཔེས་གཟུང་བ་ཕྱི་རོལ་གྱི་དོན་གཟོད་མ་ནས་ཞི་བ། དེ་ནས་ད་ལྟ་དེ་ག་སོ་རེད། སྒྱུ་མའི་དཔེས་གཟུང་བ་ཕྱི་རོལ་གྱི་རང་བཞིན་གྱིས་མྱ་ངན་ལས་འདས་པའི་མཚན་ཉིད་དུ་རྟོགས་པ་ཟེར། ད་དེ་བྱ་རེད། འདི་འདྲའི་ལྔ་ཡོད་རེད། རྣམ་པ་ལྔ། བསྡོམས་ན་དེ་རེད་བ། ག་སོ་རེད། བསྡོམས་ན་འདི་ཚང་མའི་མིང་ལ་ག་རེ་ཟེར་གི་རེད་ཟེར་དུས། བྱང་སེམས་འཕགས་པའི་རྒྱུད་ལ་ཡོད་བསྡད་མཁན། དཔེ་ལྔ་གི་ཐོག་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་པའི་རྣམ་པ་ལྔ་པོ་དེ་ཆོས་ཅན་ཟེར་གི་རེད། དེ་ལྟར་ལམ་གཉིས་པ་ལ་རྣམ་པ་ལྔ་ཡོད་རེད། དེ་འདི་ནང་ནས་མིག་ཡོར་ཟེར་ཏེ། འདི་སྐབས་ཐོག་ལ་དེ་ དྲི་མ་ཟེར་དེ་རེད། ཤིང་གི་དྲི་མ། ལུས་ཀྱི་དྲི་མ་ཟེར། ཤིང་གི་དྲི་མ་ཨ་ནི་ས་ལ་བབས་ཀྱི་རེད་བ། ལུས་ཀྱི་དྲི་མ་ས་ལ་འདི་རེད། བློ་ལྡན་གྱིས་དེ་ནས་མདོ་སྡེ་རྒྱན་འགྲེལ་པའི་ནང་ལ་གསུང་གི་འདུག་བ་དེ་རེད། ཡང་ན་ཤཱཀྱ་བློ་གིས་དེ་ནས་ཤེས་པ་འཁྲུལ་པའི་སྣང་བ། དེ་ནས་མགལ་མེ་ལ་མེའི་འཁོར་ལོར་མཐོང་བ་ལ་སོགས་པ་ཡིན་ལབ་ནས་འགྲིག་རེད་གསུངས་འདུག་དེ་ནས་ཡང་ན་དེ་ནི་ཤེར་ཕྱིན་འབུམ་འགྲེལ་གྱི་ནང་ལ་མེ་ཡོར་ཟེར་དེ་ཐོ་ཡོར་འདྲ་བོ་ཅིག་རེད་གསུངས་འདུག་མེ་ཡོར་ཟེར། མེ་ཡོར་ཟེར། ད་མེ་ཡོར་དང་ཐོ་ཡོར་ཟེར་བ་ཅིག་མི་མ་ཡིན་པ་ལ་མི་སོགས་སུ་སྣང་བ་ལ་གོ་ན་འགྲིག་རེད་ཟེར། སྐབས་ཐོག་མེ་ཡོར་ཟེར་ན་དྲི་མ་རེད། ད་མདོར་ན་འདིའི་སྐབས་སུ་ད་རྣམ་པ་དཔེ་ལྔ་གིས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་པའི་རྣམ་པ་ལྔ་བྱུང་བ་རེད། དེ་ལྔ་པོ་དེ་ཆོས་ཅན་ཟེར་བ་རེད། ད་དེ་རེད། མདོར་ན་འདི་ཚང་མ་བསྡོམས་ན་འགྲིག་རེད། མང་པོ་འགྲོ་བ་མ་རེད། རྨི་ལམ་དང་སྒྲ་བརྙན་དང་མེ་ཡོར་དང་སྨིག་རྒྱུ་དང་སྒྱུ་མའི་རྣམ་པ་སྟེ། གོ་རིམ་བཞིན་དུ་ངོ་བོ་ཉིད་མེད་པ་དང་མ་སྐྱེས་པ་དང་མ་འགགས་པ་དང་གཟོད་མ་ནས་ཞི་བ་དང་རང་བཞིན་མྱ་ངན་ལས་འདས་པའི་མཚན་ཉིད་དེ། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མཁན་གྱི་དཔེ་ལྔ་གི་ཐོག་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་པའི་རྣམ་པ་ལྔ་པོ་དེ་ཆོས་ཅན་ཟེར་བ་རེད། དེ་ནི་ཆོས་ཅན་ལ་བཞག་སྤྱིར་ཤེས་བྱའི་སྒྲིབ་པའི་གཉེན་པོར་གྱུར་པ་དག་ཡིན་ནོ་ཟེར། སྒྲུབ་ཆོས་རེད། སྤྱིར་ཤེས་བྱའི་སྒྲིབ་པའི་གཉེན་པོར་གྱུར་པ་དག་ཡིན་ནོ་སྟེ། དེ་ནི་ཤེས་སྒྲིབ་གཟུང་རྟོག་ཡིན་པས། དེ་ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་ཡིན་པའི་ལམ་སྒོམ་ཟག་བཅས་ཀྱི་རྟོགས་རིགས་རེད་ཟེར་བ་རེད། ད་འདི་ད་ལྟའི་ལྔ་པོ་དེ་ཆོས་ཅན་ཟེར་བ་རེད། དེ་ག་སོ་རེད། སྤྱིར་ཤེས་བྱའི་སྒྲིབ་པའི་གཉེན་པོར་གྱུར་པ་དག་སྟེ། ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་བྱེད་ཐུབ་མཁན་གྱི་སྒོམ་ལམ་ཟག་བཅས་ཀྱི་རྟོགས་རིགས་རེད་ཟེར་བ་རེད། རྒྱུ་མཚན་དེ་ཁ་ག་རེ་རེད་ཟེར་ན། དེ་ནི་ཆོས་ཅན་ལྔ་པོ་དེ་ཡིས་གཟུང་བ་ཕྱི་རོལ་གྱི་ཡུལ་ལ་བདེན་འཛིན་སྤོང་ཐུབ་པར་བྱེད་པའི་གཉེན་པོའི་རིགས་རེད་ཟེར་བ་རེད། འོ་འདི་བྱེད་དུས་ཨ་ནི་ལམ་གཉིས་པའི་རྣམ་པ་ལྔ་བཤད་པ་རེད། མདོར་ན་ལམ་གཉིས་པ་ཟེར་བྱུང་བ་རེད་བ། ལམ་གཉིས་པ་ཟེར་དེ་འདི་རེད། ལམ་གཉིས་པ་ཟེར་དེ། དེ་ནས་ལམ་གཉིས་པ་ཟེར་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་མཁན་ཅིག་ཨ་ནི་དེ་ནས་གཞི་ཤེས་ཀྱི་རྣམ་པ་ཡང་ཡིན་བསྡད་མཁན་ཅིག་གཞི། དེ་ནས་ལམ་བདེན་གྱི་གནས་ལུགས། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ལ་ཨ་ནི་ལམ་གཉིས་པ་ཟེར་དགོས་རེད། འདི་ལ་དེ་ནི་ལམ་འདི་ལ་རྣམ་པ་ལྔ་བྱུང་བ་རེད། རྣམ་པ་ལྔ། ད་འདི་ལ་ལམ་གཉིས་པའི་རྣམ་པ་ཟེར་ན་རྩ་བའི་གི་དངོས་གཞི། ལམ་གཉིས་པའི་རྣམ་པ་ཟེར་རྩ་བའི་གི་དོན་དག་ཅིག་སེམས་ལ་སླེབས་པ་བྱེད། དེའི་སྟེང་དུ་ཨ་ནི་རྣམ་པ་ལྔ་པོ་དེ་དོན་དག་ཅིག་སེམས་ལ་སླེབས་པ་བྱེད། དེ་ནས་འདིའི་གི་ལས་ཀ་ག་རེ་བྱེད་དེ་ཚོ་འགྲོ་ན་ཡག་པོ་ཡོད་རེད། མདོར་ན་ལམ་གཉིས་པ་ཟེར་ད་ལྟ་ཞུས་པ་ནང་བཞིན་ལམ་གཉིས་པ་ཟེར་ན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་པའི་ཉམས་ལེན་ཅིག་ཡིན་པ་བྱས། དེ་ནས་གཞི་ཤེས་ཀྱི་རྣམ་པ་ཡང་ཡིན་པ་བྱས། གཞི་ཤེས་ལ་རྣམ་པ་མང་པོ་ཡོད་པ་ནང་ནས་འདི་ནང་ནས་དེ་ནས། འདི་ནས་དེ་རེད། ག་སོ་རེད། དེ་ནས་ལམ། གཞི་ཤེས་ཀྱི་རྣམ་པ་མང་པོ་ཡོད་པའི་ནང་ནས་དེ་ནས་བདེན་པ་བཞི་གི་ནང་ནས་ལམ་བདེན་གྱི་དེ་ནས་གནས་ལུགས་རྟོགས་པའི་དེ་ནས་གནས་ལུགས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པ། དེ་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་འཛིན་སྤོང་ཐུབ་མཁན་གྱི་རིགས་དེ་འདྲའི་དེ་ལ་ལམ་གཉིས་པ་ཟེར་གྱི་རེད་ཟེར་གྱི་རེད། འོ་ཅེ་ལམ་གཉིས་པ་བྱས་དེ་ལ་རྣམ་པ་ལྔ་ཡོད་རེད། མདོར་ན་དེ་རེད་བ། རྨི་ལམ་དང་སྒྲ་བརྙན་དང་མིག་ཡོར་དང་སྨིག་རྒྱུ་དང་སྒྱུ་མའི་རྣམ་པ་ལྔ་ནི་གོ་རིམ་བཞིན་དུ་ངོ་བོ་ཉིད་མེད་པ་དང་མ་སྐྱེས་པ་མ་འགགས་པ་གཟོད་མར་ཞི་བ་རང་བཞིན་མྱ་ངན་ལས་མཚན་ཉིད་དེ། དེ་ནས་བྱང་སེམས་འཕགས་པའི་རྒྱུད་ལ་ཡོད་བསྡད་མཁན། དེ་ནས་དཔེ་ལྔ་གི་ཐོག་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་པའི་རྣམ་པ་ལྔ་པོ་དེ་ཆོས་ཅན་ཟེར་དགོས་རེད། སྤྱིར་ཤེས་བྱའི་སྒྲིབ་པའི་གཉེན་པོར་གྱུར་པ་དག་ཡིན་ནོ་སྟེ། ཤེས་སྒྲིབ་གཟུང་རྟོག་གི་གཉེན་པོར་གྱུར་པའི་སྒོམ་ལམ་ཟག་བཅས་ཀྱི་རྟོགས་རིགས་རེད་ཟེར་དགོས་རེད། རྒྱུ་མཚན། ཆོས་ཅན་ལྔ་པོ་དེ་ཡིས་ཕྱི་རོལ་གཟུང་བ་ཡུལ་ལ་བདེན་འཛིན་སྤོང་བར་བྱེད་མཁན་གྱི་གཉེན་པོའི་རིགས་ཅིག་རེད་ཟེར་དགོས་རེད། འོ་འདི་བཤད་སོང་བ་རེད། སྤྱིར་ཟེར་དེ་དེ་ནས་སོ་སོར་མ་ཕྱེ་བའི་དོན་དག་འདྲ་པོ་རེད། བ་ལམ་གསུམ་པོ་དེ་སོ་སོར་ཕྱེ་ཡོང་དུས་སོ་སོར་མ་ཕྱེ་ནས་སྤྱི་ལྡོག་སྐད་ཆ་བཤད་དགོས་རེད། ད་ལམ་གསུམ་པའི་རྣམ་པ་བཤད་པ་ལ། ལམ་གསུམ་པ་ད་ག་རང་རེད། ད་ལམ་གསུམ་པ་ཟེར་དུས་དེ་ལམ་གསུམ་པ་ཟེར་དུས་ཁོ་ན་ལམ་བདེན་གྱི་རྣམ་པ་ཡིན་པ་གཞིར་བཞག་དེ་ནས་ད་དེ་ལམ་གསུམ་པ་དང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་གཞི་ཤེས་ཀྱི་རྣམ་པ་ཡིན་པ་གཞིར་བཞག་དེའི་ནང་ནས་ལམ་བདེན་གྱི་རྣམ་པ་ཡིན་པ་གཞིར་བཞག་དེའི་ནང་ནས་དེ་ནས་དེའི་ནང་ནས་དེ་རེད་བ་ག་སོ་རེད། སྒོམ་ལམ་ཟག་མེད་ཀྱི་རྟོགས་རིགས་ཡིན་པ་དེ་ཨ་ནི་ལམ་གསུམ་པ་ཡིན་ཟེར་དགོས་རེད། ད་འདི་ལ་ལམ་གསུམ་པ་དེ་ལ་དེ་ནས་ཡང་རྣམ་པ་དྲུག་བྱུང་བ་རེད། ཀུན་ནས་ཉོན་མོངས་པ་མེད་པར་ཟེར་ན། དོན་དམ་པར་ཀུན་ནས་ཉོན་མོངས་པའི་གཟུང་བ་མེད་པར་རྟོགས་པའི་རྣམ་པ་གཅིག་བྱས། དོན་དམ་པར་རྣམ་པར་བྱང་བ། རྣམ་པར་བྱང་བའི་གཟུང་བ། རྣམ་བྱང་གཟུང་བ་ཟེར་དེ་རེད། ད་མདོར་ན་ཀུན་ནས་ཉོན་མོངས་པ་ཟེར་ན་གཟུང་བ་ཡུལ་ལ་བཞག་འགྲོ་གི་རེད། རྣམ་པར་བྱང་བ་ཟེར་ན་གཟུང་བ་ཡུལ་ལ་བཞག་འགྲོ་གི་རེད། མདོར་ན་དོན་དམ་པར་ཀུན་ནས་ཉོན་མོངས་པའི་གཟུང་བ་ཨ་ནི་མེད་པར་རྟོགས་པའི་རྣམ་པ། དོན་དམ་པར་རྣམ་པར་བྱང་བའི་གཟུང་བ་མེད་པར་རྟོགས་པའི་རྣམ་པ་ཟེར་གཉིས་བྱས། དོན་དམ་པར་ཀུན་ནས་ཉོན་མོངས་ཀྱིས་རང་གི་སེམས་ལ་གོས་པ་མེད་པར་རྟོགས་པའི་རྣམ་པ། ཞེས་ད་རྣམ་པ་དེ་རེད་བ་ག་སོ་རེད་གསུམ་བྱས། དེ་ནས་དོན་དམ་པར་གཟུགས་སོགས་ཀྱི་སྤྲོས་པ་དེ་གཟུགས་སོགས་ཀྱི་དབྱེ་བ་མེད་པར་རྟོགས་པའི་རྣམ་པ། དེ་ནས་བཞི་བྱས། དེ་ནས་དོན་དམ་པར་རང་གིས་རྟོགས་པ་ལ་དེ་ནས་རློམ་བྱའི་གཟུང་བ་མེད་པར་རྟོགས་པའི་རྣམ་པ་ལྔ་བྱས། དེ་ནས་རང་གིས་རྟོགས་པ་ཐོབ་ཟིན་དེ་མི་གཡོ་བ་དེ་ནམ་ཡང་མི་ཉམས་པར་རྟོགས་པའི་རྣམ་པ་སྟེ་རྣམ་པ་དྲུག་བྱུང་བ་རེད། དྲུག་བྱུང་བ་ར། ད་དེ་དྲུག་པོ་དེ་སྡོམ་བྱས་ན་འདི་འདྲ་ཆགས་འགྲོ། དྲུག་པོ་སྡོམ་ན་དེ་ནི་བྱང་སེམས་འཕགས་པའི་རྒྱུད་ལ་ཡོད་མཁན། ཀུན་ནས་ཉོན་མོངས་པའི་གཟུང་བ་སོགས་རང་བཞིན་མེད་པར་རྟོགས་པའི་རྣམ་པ་དྲུག་པོ་དེ་ཆོས་ཅན་ཟེར་དགོས་རེད། གོ་རིམ་བཞིན་དུ་ཤེས་བྱའི་སྒྲིབ་པ་ལ་སོགས་པ་སྟེ། གོ་རིམ་བཞིན་དུ་ད་རྣམ་རྟོག་དྲུག་གི་གཉེན་པོ་རེད་དེ། ད་ལྟ་དེ་རྣམ་པ་དྲུག་དེ་གོ་རིམ་བཞིན་དུ་དེ་ནས་དེ་རེད་ག་སོ་རེད། རྣམ་རྟོག་དྲུག་གི་གཉེན་པོ་རེད། ཤེས་བྱའི་སྒྲིབ་པ་ཡིན་མཁན། དོར་བྱ་ཀུན་ནས་ཉོན་མོངས་པའི་གཟུང་བའི་རྣམ་པར་རྟོག་པ་གི་གཉེན་པོ་དང་པོ་དེ། ཨ་ནི་གཉིས་པ་དེ་ཤེས་སྒྲིབ་ཡིན་མཁན་བླང་བྱ་རྣམ་པར་བྱང་བའི་གཟུང་བ་ལ་རྟོག་པའི་རྣམ་རྟོག་གི་གཉེན་པོ་ཡིན་མཁན། དེ་ནི་རིམ་པ་བཞིན་དུ་སྦྱར་འགྲོ་ཡ་རེད། ད་ལྟ་དེ་གོས་པ་མེད་པར་རྟོགས་པའི་རྣམ་པ་ཟེར་ཏེ། ཤེས་སྒྲིབ་ཡིན་མཁན་ཉོན་མོངས་པའི་བག་ཆགས་ཀྱི་གཟུང་བ་ལ་རྣམ་པར་རྟོག་པའི་རྣམ་རྟོག་གི་གཉེན་པོ་ཡིན་པ། ཨ་ནི། དེ་ནས་ད་ལྟ་དེ་སྤྲོས་པ་མེད་པར་རྟོགས་པའི་རྣམ་པ་དེ། གཟུགས་ལ་སོགས་པའི་སྤྲོས་པར། གཟུགས་ལ་སོགས་པའི་སྤྲོས་པ་ལ་གཟུང་བར་རྟོག་པའི་རྣམ་རྟོག་གི་གཉེན་པོ་གཅིག་རེད་ཟེར་དགོས་རེད། ཨ་ནི་དེ་ནས་རློམ་པ་མེད་པ་ཟེར་མཁན་དེ་དེ་ནི་རང་གིས་རྟོགས་པ་མཆོག་ཏུ་རྣམ་པར་རྟོག་པའི་གཉེན་པོ་བྱེད་འགྲོ་གི་རེད་ཟེར་དགོས་རེད། ད་ནི་རང་གིས་རྟོགས་པ་ཟེར་ན་ང་རང་གིས་རྟོགས་པ་དེ་ཞེ་པོ་ཅིག་ད་མཐོ་པོ་རེད་འདུག་བསམ་པ་དེ་རྣམ་རྟོག་གི་གཉེན་པོ་བྱེད་འགྲོ་གི་རེད་ཟེར་དགོས་རེད། ཨ་ནི་མི་གཡོ་བའི་རྣམ་པ་ཟེར་མཁན་དེ་དེ་ནི། སྔར་གཅིག་ཤེས་སོང་དེ་ད་མེད་པར་ཆགས་འགྲོ་གི་རེད་བསམ་པའི་རྣམ་རྟོག་གི་གཉེན་པོ་བྱེད་ཀྱི་ཡོད་རེད། ད་དེ་བྱས་ཙང་དེ་ཡིན་དུས་སོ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 ར་ངེས་ཀྱི་ཡོད་རེད་ཟེར་བ་རེད། སོ་སོ་སོ་སོར་རྣམ་པ་དྲུག་པོ་དེ་སྤང་བྱ་དྲུག་པོ་ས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 ོའི་གཉེན་པོར་གྱུར་པ་དག་རེད་ཟེར་བ་རེད། མདོར་ན། འདི་ཚང་མ་སྒྲུབ་ཆོས་རེད། གོང་གི་ཚང་མ་རྟགས་རེད་བ། དྲུག་ནས་ཡལ་འདབ་བར་དུ་ཚོགས་ཀུན་གཅིག་བྱས་ཆོས་ཅན་ལ་བཞག་ད་ལྟ་འདི་བར་དུ། དེ་ནས་སོ་སོར་ངེས་པའི་གཉེན་པོར་གྱུར་པ་དག་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། རོ། ད་རྣམ་པ་དྲུག་བྱུང་བ་རེད་བ། རྣམ་པ་དྲུག་ལམ་གསུམ་པའི་རྣམ་པ་དྲུག་བྱུང་བ་རེད། དེ་དྲུག་པོ་དེ་ཆོས་ཅན་རེད། ཨ་ནི། གོ་རིམ་བཞིན་དུ་འདི་ནི་རྣམ་རྟོག་དྲུག་བྱུང་བ་རེད། རྣམ་རྟོག་དྲུག་གི་གཉེན་པོ་རེད། རྣམ་དྲུག་པོ་དེ་རྣམ་རྟོག་དྲུག་པོ་ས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 ོའི་གཉེན་པོ་རེད་ཟེར་བ་རེད། ད་འདི་ནི། འདི་ནི་མ་ད་ལྟ་རྣམ་རྟོག་དྲུག་བྱུང་བ་རེད་བ། དཔེར་ན་རྣམ་རྟོག་དང་པོ་དེ་ཀུན་ནས་ཉོན་མོངས་པའི་གཟུང་བའི་རྣམ་པར་རྟོག་པ། གཉིས་པ་དེ་བླང་བྱ་རྣམ་པར་བྱང་བའི་གཟུང་བ་ལ་རྣམ་པར་རྟོག་པ། དེ་ནས་ཉོན་མོངས་པའི་བག་ཆགས་ལ། ཉོན་མོངས་པའི་བག་ཆགས་ཀྱི་གཟུང་བ་ལ་རྣམ་པར། ཉོན་མོངས་པའི་བག་ཆགས་དེ་གཟུང་བ་ལ་རྣམ་པར་རྟོག་པ། གཟུགས་སོགས་ཀྱི་སྤྲོས་པ་ལ་གཟུང་། གཟུགས་སོགས་ཀྱི་སྤྲོས་པ་ལ་གཟུང་བར་རྣམ་པར་རྟོག་པ། རང་གི་རྟོགས་པ་མཆོག་ཏུ་རྣམ་པར་རྟོག་པ། ཐོབ་ཟིན་ཡོངས་སུ་ཉམས་པར་རྣམ་པར་རྟོག་པ། རྣམ་རྟོག་དྲུག་བྱུང་བ་རེད། རྣམ་རྟོག་དྲུག་པོ་སོ་སོར་ངེས་པའི་གཉེན་པོར་གྱུར་པ། རྣམ་རྟོག་དྲུག་པོ་སོ་སོའི་གཉེན་པོ་རེད་ཟེར་བ་རེད། ད་འདིའི་བར་དུ་ཆོས་ཅན་གཅིག་ར་འཕྲོད་པ་ཅིག་བྱས་ན། དཔེར་ན་འདི་རེད་བ། ཀུན་ནས་ཉོན་མོངས་པ་མེད་པ་དང་རྣམ་པར་བྱང་བ་མེད་པ་དང་རྒོད་པ་མེད་པ་དང་སྤྲོས་པ་མེད་པ་དང་རློམ་པ་མེད་མི་འོས་པའི་རྣམ་པ་དེ་དྲུག་ནི་སྟེ། དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་ཀུན་ནས་ཉོན་མོངས་པའི་གཟུང་བ་སོགས་རང་བཞིན་མེད་པར་རྟོགས་པའི་རྣམ་པ་དྲུག་པོ་དེ་ཆོས་ཅན་ཟེར་བ་རེད། གོ་རིམ་བཞིན་དུ་ཤེས་བྱའི་སྒྲིབ་པ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་ཉོན་མོངས་པའི་བག་ཆགས་དང་ཉོན་མོངས་ལ་སོགས་སྤྲོས་པ་དང་རང་གི་རྟོགས་པ་དང་ཡོངས་སུ་ཉམས་པར་གྱུར་པའི་རྣམ་པར་རྟོག་པ་སོ་སོར་ངེས་པའི་གཉེན་པོར་ཐལ་བ་གྱུར་པ་དག་ཡིན་ནོ་སྟེ། དེ་ནས་ཤེས་སྒྲིབ་གཟུང་རྟོག་དྲུག་གི་གཉེན་པོར་གྱུར་པའི་སྒོམ་ལམ་ཟག་མེད་ཀྱི་རྟོགས་རིགས་རེད་ཟེར་བ་རེད། ད་རྒྱུ་མཚན་ཁ་བསྐང་ཡ་རེད། ག་རེ་རེད་ཟེར་ན། དེ་ནས་ཆོས་ཅན་རྣམ་པ་དྲུག་པོ་དེ། དེ་ནས་སྤང་བྱ་ཀུན་ནས་ཉོན་མོངས་ཀྱི་གཟུང་བའི་རྣམ་པར་རྟོག་པ་ལ་སོགས་པ་རྣམ་རྟོག་དྲུག་གོང་དུ་ཕྱིན་ཟིན་པ་དེ་ཚོ་སྤོང་མཁན་གྱི་གཉེན་པོའི་རིགས་རེད་ཟེར་བ་རེད། འོ་དེ་ཕྱིན་སོང་རེད། ད་འདིའི་བར་དུ་ཨ་ནི་ལམ་བདེན་གྱི་རྣམ་པ་དེ་རེད་15ཕྱིན་ཚར་བ་རེད། མདོར་ན་ལམ་དང་པོའི་རྣམ་པ་ལ་བཞི། ལམ་གཉིས་པའི་རྣམ་པ་ལ། ལམ་དང་པོའི་རྣམ་པ་ལ་བཞི་བྱས། ལམ་གཉིས་པའི་རྣམ་པ་ལ་ལྔ་བྱས། ལམ་གསུམ་པའི་རྣམ་པ་ལ་དྲུག་བྱས་བསྡོམས་ན་15ཕྱིན་པ་རེད། འདི་རེད་བ། 15ཕྱིན་པ་རེད། མདོར་ན་འདིའི་སྐབས་སུ་བསྒོམ་བྱའི་རྣམ་པ་དེ་ཧ་གོ་བ་བྱས། དེ་ནས་གཞི་ཤེས་ཀྱི་རྣམ་པ་དེ་གི་དོན་དག་ཧ་གོ་བ་བྱས། དེ་ནས་སྡུག་བསྔལ་བདེན་པའི་རྣམ་པའི་གཞི་ཤེས་ཡིན་པའི་སྡུག་བསྔལ་བདེན་པའི་རྣམ་པའི་དོན་དག་ཧ་གོ་བ་བྱས། དེ་ནས་གཞི་ཤེས་ཡིན་པའི་ཀུན་འབྱུང་བདེན་པའི་རྣམ་པའི་དོན་དག་ཧ་གོ་བ་བྱས། གཞི་ཤེས་ཡིན་པའི་འགོག་པའི་བདེན་པའི་རྣམ་པ་དོན་དག་ཧ་གོ་བ་བྱས། དེ་ནས་གཞི་ཤེས་ཡིན་པའི་ལམ་གྱི་བདེན་པའི་རྣམ་པའི་དོན་དག་དེ་ཧ་གོ་དགོས་རེད། ད་ལྟ་ང་ཚོ་སྐབས་དོན་བཤད་དེ་གཞི་ཤེས་ཡིན་མཁན་ལམ་བདེན་ཡིན་མཁན་གྱི་རྣམ་པ་དེ་ཤེས་དགོས་རེད། བྱས་ཙང་གཞི་ཤེས་ཡིན་མཁན། དེ་ནས་ལམ་བདེན་གྱི་རྣམ་པ་ཤེས་འགྲོ་དུས་ག་ལ། དེ་ནས་བྱང་སེམས་འཕགས་པས་ཉམས་སུ་བླང་བར་བྱ་བ་ཡིན་མཁན་ཟེར་དགོས་རེད། དེ་ནས་ག་རེ་ཟེར་རེད། ཡིན་མཁན་ལམ་གྱི་བདེན་པའི་སྟེང་གི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ལ། དེ་ནི་གཞི་ཤེས་ཡིན་པའི་ལམ་བདེན་གྱི་རྣམ་པ་ཟེར་དགོས་རེད། ད་དེ་རེད་བ། ང་ཚོ་དེ་རུ་དང་པོ་གཞི་ཤེས་ཡིན་པའི་ལམ་བདེན་གྱི་རྣམ་པ་ཟེར་ན་འགྲིག་མ་སོང་། གཞི་ཤེས་ཡིན་པའི་ལམ་བདེན་གྱི་རྣམ་པ་ཟེར་ན། དེ་ནི་ཉམས་སུ་ལེན་པར་བྱ་བ་ཡིན་མཁན། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་བྱས། དེ་ནས་ག་སོ་རེད། ལམ་གྱི་བདེན་པའི་སྟེང་གི་གནས་ལུགས། གང་ཟག་གི་བདག་མེད་དང་། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་གང་རུང་ཡིན་མཁན་དེ། གང་རུང་ཡིན་པའི་རྟོགས་རིགས་དེ། གཞི་ཤེས་ཡིན་པའི་ལམ་བདེན་གྱི་རྣམ་པ་ཡིན་ཟེར་བ་རེད། ད་དེ་ནས་ཚོགས་བགོས་བྱེད་འགྲོ་དུས་ལམ་གསུམ་ལ་ཆགས་འགྲོ་གི་རེད་བ། ད་དེ་ན་ནས་ལམ་དང་པོའི་རྣམ་པ་ཟེར་ན། ད་ད་གིན་ཆ་ཚང་འགྲོ་ཏེ་གཅིག་ཐལ་བ་ག་ནས། ད་ལམ་དང་པོའི་རྣམ་པ་ཟེར་དུས། དེ་ནས་ཉམས་སུ་བླང་བར་བྱ་བ་ཡིན་མཁན། བྱང་ཆུབ་སེམས་དཔའི་རྒྱུད་ལས་རྟོགས་རིགས་ཡིན་མཁན། དེ་ནས་ལམ་བདེན་གྱི་ག་སོ་སྟེང་གི་གནས་ལུགས། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ལམ་དང་པོའི་དེ་ནས་རྣམ་པ་དོན་དག་ཡིན་ཟེར་རྒྱུ་རེད། ད་ལམ་གཉིས་པ་ཟེར་ན་ཡང་གཅིག་པར་ཉམས་སུ་བླང་བར་བྱ་བ་ཡིན་མཁན་བྱས། ཨ་ནི་དེའི་སྟེང་དུ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་པ་ཅིག་བྱས། དེའི་སྟེང་དུ་དེ་ནས་ལམ་གྱི་བདེན་པའི་དེ་ནས་གནས་ལུགས། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་སྒོམ་ལམ་ཟག་བཅས་ཀྱི་རྟོགས་རིགས་དེ་ལམ་གཉིས་པའི་རྣམ་པ་ཡིན་ཟེར་རྒྱུ་རེད། ད་ལམ་གསུམ་པའི་རྣམ་པ་དེ་ཉམས་སུ་བླང་བར་བྱ་བ་ཡིན་མཁན། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་མཁན་ཅིག། དེ་ནས་ལམ་གྱི་བདེན་པའི་གནས་ལུགས་གཟུང་བ་ཆོས་ཀྱི་བདག་མེད་མངོན་སུམ་རྟོགས་པའི་སྒོམ་ལམ་ཟག་མེད་ཀྱི་རྟོགས་རིགས་དེ་ལམ་གསུམ་པའི་རྣམ་པ་ཡིན་ཟེར་རྒྱུ་རེད། འདུག་སེ་འགྲོ་བ་རེད་དེ། ད་དེ་འདྲ་ཡིན་དུས་ལམ་དང་པོའི་རྣམ་པ་ལ་རྣམ་པ་བཞི། ལམ་གཉིས་པའི་རྣམ་པ་ལ་རྣམ་པ་ལྔ། ལམ་གསུམ་པའི་རྣམ་པ་ལ་རྣམ་པ་དྲུག་བྱུང་བ་རེད། དེ་དྲུག་བྱུང་བ་རེད། བསྡོམས་ན་15བྱུང་སོང་རེད། 15པོ་ཚང་མ་བྱང་ཆུབ་སེམས་དཔའི་རྒྱུད་ལས་པའི་རྟོགས་རིགས་རེད་དེ་ཡོད་རེད། རྟོགས་པ་དེ་ཉན་རང་ལ་ཡོད་རེད་དེ། རྟོགས་རིགས་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད་ཟེར་བ་རེད། འདི་གི་དང་པོའི་ས་བཅད་ནང་ནས་དེ་གི་འདི་ལ་དེ་ནི་ས་བཅད་གསུམ་ཡོང་གི་འདུག་བ། ས་བཅད་གསུམ་འདྲ་བོ་ཡོང་གི་རེད། དེ་ནས་ལམ་བདེན། སྤྱིར་ལམ་བདེན་གྱི་དབྱེ་བ། ད་ལམ་བདེན་གྱི་རྣམ་པར་བཤད་པ་ལ་སྤྱིར་རྟེན་ལམ་གྱི་དབྱེ་བ་གཅིག་བྱས། དེ་ནས་ལམ་སོ་སོའི་རྣམ་པ་གཉིས་བྱས། དོན་བསྡུ་བ་དང་ས་བཅད་གསུམ་ཡོད་པའི་ནང་ནས་ད་དེ་རེད། དོན་བསྡུ་བ་རེད། དེ་ལྟར་ན་ལམ་གྱི་བདེན་པ་རྣམ་པ་15སྟེ་ཟེར། དེ་ནས་ལམ་གྱི་བདེན་པ་ཟེར་ན་ཆོས་ཅན་བྱས། རྣམ་པ་15སྟེ་ཟེར་ན་སྒྲུབ་ཆོས་བྱས། དེ་ལྟར་ན་ཟེར་ན་རྟགས་རེད། ལམ་གྱི་བདེན་པ་སྟེ། གཞི་ཤེས་ཡིན་པའི་ལམ་བདེན་གྱི་རྣམ་པ་ཆོས་ཅན་ཟེར་བ་རེད། ཁྱོད་ལ་དབྱེ་ན་རྣམ་པ་དེ་རིགས་མ་འདྲ་བ་15ཡོད་དེ། དེ་ལྟར་ན་སྟེ། དེ་ནས་བདེན་པ་དང་པོ་གསུམ་ལ་གཞི་ཤེས་ཡིན། བདེན་པ་དང་པོ་གསུམ་ལ་རྣམ་པ། བདེན་པ་དང་པོ་གསུམ་ལ་སོགས་མ་རེད། དེ་རེད། དེ་ལྟར་ན་སྟེ། ལམ་དང་པོ་ལ་རྣམ་པ་བཞི། ལམ་གཉིས་པ་ལ་རྣམ་པ་ལྔ། ལམ་གསུམ་པ་ལ་རྣམ་པ་དྲུག་སྟེ་ཡོད་པའི་ཕྱིར་ཟེར་བ་རེད། དེ་གཅིག་གིས་ད་དེ་རྩ་བའི་གི་དོན་བསྡུ་འདྲ་བོ་བཤད་པ་རེད། མདོར་ན་ད་གིན་ཞུས་པ་ནང་བཞིན་གྱི་རྩ་བའི་ང་ཚོ་འདི་ན་འགྲོ་དགོས་དུས། བསྒོམ་པར་བྱ་བའི་རྣམ་པ་དེ་ངེས་པར་དུ་ར་འཕྲོད་པ་བྱེད། དེ་ནས་གཞི་ཤེས་ཀྱི་རྣམ་པ་དེ་ར་འཕྲོད་པ་བྱེད། དེ་ནས་དེའི་འོག་ལ་དེ་ནས་ལམ་བདེན་གྱི་རྣམ་པ་དོན་དག་ར་འཕྲོད་པ་བྱེད། གསུམ་པ་ལ། ཨ་ནི་བཞི་པ་ལ་ལམ་དང་པོའི་རྣམ་པའི་དོན་དག་ལམ་གཉིས་པའི་རྣམ་པའི་དོན་དག་ལམ་གསུམ་པའི་རྣམ་པའི་དོན་དག་དེ་ངེས་སོང་ན་ཏག་ཏག་འགྲོ་གི་རེད། དེ་རེད་པ། ད་འདི་ད་རྩ་བའི་ས་བཅད་གཉིས་པ་རེད། དེ་ནས་ག་སོ་འདི་ར་ལམ་བདེན་གྱི་རྣམ་པ་སོ་སོར་བཤད་པ། བདེན་པ་བཞིའི་རྣམ་པ་སོ་སོར་བཤད་པ་དང་། གཞི་ཤེས་ཀྱི་རྣམ་པ་བཤད་པ་ལ། ཨ་ནི་རྩ་བའི་ས་བཅད་དེ་ཡོང་གི་འདུག་བ། གཉིས་འདྲ་བྱུང་གི་རེད། དེ་ནས་བདེན་པ་བཞི་པོའི་རྣམ་པ་སོ་སོར་བཤད་པ་དང་། དེ་ནས་ག་སོ་རེད། གྲངས་ཀྱི་སྒོ་ནས་དོན་བསྡུ་བ་གཉིས་ཡོད་པའི་ནང་ནས་ད་གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་དགོས་རེད། གཞི་ཤེས་ཀྱི་རྣམ་པའི་གྲངས་ཀ་ག་ཚོད་དེའི་སྒོ་གཞི་ཤེས་ཀྱི་རྣམ་པའི་གྲངས་ཀ་དེ་བཤད་ནས་དེ་ནི་སྐབས་ཀྱི་དོན་དག་དེ་བསྡུ་དགོས་རེད། སྤྱིར་ན་ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་27ཡིན་ནོ་ཟེར་བ་རེད། སྤྱིར་ན་ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་27ཡིན་ནོ་ཟེར་དུས། དེ་ནས་ཐམས་ཅད་ཤེས་པ་ཉིད་ཀྱི་ཟེར་དུས་ཆོས་ཅན། རྣམ་པ་27ཟེར་སྒྲུབ་ཆོས། སྤྱིར་ན་ཟེར་རྟགས་རེད། མདོར་ན་ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་སྟེ། གཞི་ཤེས་ཀྱི་རྣམ་པ་ཆོས་ཅན། 27ཡིན་ནོ། ཁྱོད་ལ་དབྱེ་ན་27ཡོད་པ་ཡིན་ཏེ། སྤྱིར་ན་སྟེ། དེ་ནས་བདེན་པ་དང་པོ་གསུམ་ལ་རྣམ་པ་བཞི་བཞི་བྱས་པའི་12བྱས། ལམ་བདེན་ལ་ལམ་གསུམ་ལ་བགོས་ནས་དང་པོ་ལ་བཞི། གཉིས་པ་ལ་ལྔ། གསུམ་པ་ལ་དྲུག་བྱས་བསྡོམས་པས་15བྱས། 12དང་15བསྡོམས་པས་27ཡོད་པའི་ཕྱིར་ཟེར་བ་རེད། ད་འདི་རྣམ་པ་27དེ་གཞི་ཤེས་ཀྱི་རྣམ་པ་རེད། འདི་གཞི་ཤེས་ཀྱི་རྣམ་པ་དེ་ངོ་མ་དེ་ཉན་རང་འཕགས་པ་ལ་ཡོད་ཟེར་བ་རེད། རྟོགས་རིགས་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ཟེར་བ་རེད། དེ་ནས་བྱས་ཙང་འདི་ནས་དངོས་སུ་བསྟན་པ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་དེ་བསྟན་པ་ཡིན་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་ལ་འདི་གཞི་ཤེས་ཀྱི་རྣམ་པ་27དེ་ག་རེ་བྱས་ནས་དགོས་ཀྱི་རེད་ཟེར་ན། དེ་ནི་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་དགོས་ཀྱི་རེད། དེའི་ཆེད་དུ་དགོས་ཀྱི་ཡོད་རེད། འོ་འདི་ཤེས་པར་བྱས་ཙང་གཞི་ཤེས་ཀྱི་རྣམ་པ་27བྱས། ད་གཉིས་པ་དེའི་འོག་ཏུ་དེ་བཤད་འགྲོ་གི་གང་སོ་རེད། ད་ལམ་ཤེས་ཀྱི་རྣམ་པ་བཤད་པ་རེད། ལམ་ཤེས་ཀྱི་རྣམ་པ་བཤད་པ་རེད། ལམ་ཤེས་ཀྱི་རྣམ་པ་བཤད་འགྲོ་དུས་གོང་ལ་ཡང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་པ། ལམ་རང་བཞིན་མེད་པར་རྟོགས་པའི་དེ་ནས་ཡེ་ཤེས་དེ་ལ་ཨ་ནི་ལམ་ཤེས་ཀྱི་རྣམ་པ་ཟེར་བ་རེད། ལམ་ཤེས་ཀྱི་རྣམ་པ་བཤད་པ་ལ་གྲངས་ཀྱི་སྒོ་ནས་མདོར་བསྟན། བདེན་བཞི་སོ་སོའི་རྣམ་པ་རྒྱས་པར་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་གྲངས་ཀྱི་སྒོ་ནས་མདོར་བསྟན་པ་ལ་རྩ་བ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེའི་འོག་ཏུ་ལམ་གྱི་རྣམ་པ་ཟེར་དུས་དེའི་འོག་ཏུ་གཞི་ཤེས་ཀྱི་རྣམ་པ་བཤད་ཟིན་པ་དེའི་འོག་ཏུ་ད་ལམ་ཤེས་ཀྱི་རྣམ་པ་བཤད་ཀྱི་ཡིན་ཟེར་བ་རེད། ལམ་ཤེས་ཀྱི་རྣམ་པ་ཟེར་ན་གོ་བདེ་པོ་རེད། མདོར་ན་དེ་རེད་བ། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་བསྡད་མཁན། ལམ་གསུམ་རང་བཞིན་མེད་པར་རྟོགས་པའི་ དེ་ནས་ཡེ་ཤེས་དེ་ལ་ལམ་བདེན་གྱི་རྣམ་པ་ཟེར་དགོས་རེད། དེ་མཚམས་སྦྱོར་ད་རྩ་བ་རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16ཅེས་གྲགས་སོ་ཞེས་བྱ་བ་གསུངས་ཏེ་ཟེར་དུས་དེ་གི་རྩ་བ་བཤད་པ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ། དེ་ནས་ཀུན་ནས་ཉོན་མོངས་པ་དང་ཅིག་ཤོས་ཀྱི་ཕྱོགས་ལ་བརྟེན་ནས་ཀུན་འབྱུང་བ་དང་ལམ་གྱི་བདེན་པ་རྒྱུ་ཡིན་ལ། སྡུག་བསྔལ་དང་འགོག་པའི་བདེན་པ་འབྲས་བུ་ཡིན་པར་དོན་གྱིས་བསྟན་ཏེ། དོན་གྱི་སྒོ་ནས་བསྟན་ཏེ་ཟེར་བ་རེད། ད་བདེན་པ་བཞི་པོ་དེ་ལ་རྒྱུ་འབྲས་དོན་གྱི་གོ་རིམ་འདྲ་བོ་བཤད་པ་ཡིན་ན། དོན་གྱི་སྒོ་ནས་ཟེར་དུས་དོན་གྱི་སྒོ་ནས་ཏེ། བདེན་པ་བཞི་པོ་ལ་རྒྱུ་འབྲས་དོན་གྱི་གོ་རིམ་འདྲ་བོ་བཤད་པ་ཡིན་ན། ཨ་ནི་གཉིས་འདྲ་ཆགས་ཀྱི་རེད་ཟེར་བ་རེད། ག་འདྲ་རེད་ཟེར། ཀུན་ནས་ཉོན་མོངས་པའི་ཕྱོགས་ཏེ་འཁོར་བ་རྒྱུ་འབྲས་དང་གཅིག་ཅིག་ཤོས་ལ་ཕྱོགས་ལ་བརྟེན་པ་སྟེ། དེ་ནི་ཐར་པ་རྒྱུ་འབྲས་གཉིས་ཡོད་རེད་ཟེར་བ་རེད། དེའི་ནང་ནས་དེ་ནི་འཁོར་བ་རྒྱུ་འབྲས་ཤེས་པའི་གི་རྒྱུ་དེ་ག་རེ་རེད། ཐར་པ་རྒྱུ་འབྲས་ཤེས་པའི་གི་རྒྱུ་དེ་ག་རེ་རེད་ཟེར་ན། ཀུན་འབྱུང་བ་ཟེར་མཁན་དེ་འཁོར་བ་རྒྱུ་འབྲས་ཤེས་པའི་གི་རྒྱུ་རེད་ཟེར་རེད། ལམ་གྱི་དམ་པ་དག་རྒྱུ་ཡིན་ལ་སྟེ། ལམ་བདེན་དེ་ཐར་པ་རྒྱུ་འབྲས་ཤེས་པའི་གི་རྒྱུ་དེ་རེད་ཟེར་བ་རེད། དེ་གཉིས་བྱས་རེད། འགོག་པའི་སྡུག་བསྔལ་དང་འགོག་པའི་བདེན་པ་འབྲས་བུ་ཡིན་པར་ཟེར་དུས། དེ་ནི་ད། དེ་ནས་འཁོར་བ་རྒྱུ་འབྲས་ཤེས་པའི་སྐབས་སུ་སྡུག་བསྔལ་བདེན་པ་དེ་འབྲས་བུ་རེད། ཐར་པ་རྒྱུ་འབྲས་ཤེས་པའི་སྐབས་སུ་འགོག་པའི་བདེན་པ་དེ་འབྲས་བུ་རེད་ཟེར་བ་རེད། ད་འདི་འདྲས་བསྟན་སོང་། མདོར་ན་འདིའི་སྐབས་བདེན་པ་བཞི་གི་འདི་མ་ཤེས་རང་ཤེས་རེད། བདེན་པ་བཞིའི་གོ་རིམ་དེ་ཏོག་ཙམ་དཀྲུགས་ནས་བཤད་པ་རེད། འདི་སྔོན་ལ་གཞི་ཤེས་བཤད་པའི་སྐབས་སུ་དང་པོར་སྡུག་བསྔལ། དེ་ནས་ཀུན་འབྱུང་། དེ་ནས་འགོག་པ། དེ་ནས་ལམ་བཤད་སོང་བ་རེད་བ། ད་དེ་ནས་མ་བྱུང་བ་འདིའི་སྐབས་སུ་དང་པོར་ཀུན་འབྱུང་། དེ་ནས་ལམ། དེ་ནས་སྡུག་བསྔལ། དེ་ནས་འགོག་པ་བཤད་དུས་ཨ་ནི་འདི་གི་གསལ་བཤད་འདྲ་བོ་བྱེད་དགོས་ཐུག་པ་རེད། བྱས་ཙང་དེ་ཡིན་དུས་རྒྱུ་འབྲས་ཀྱི་རིམ་པ་ཐོག་ནས་བཤད་སོང་རེད་ཟེར་བ་རེད། མདོར་ན་ད་འདི་གར་བདེན་པ་བཞི་བྱུང་བ་རང་ཀུན་འབྱུང་དང་གཅིག་ལམ་དང་གཉིས། ལམ་བདེན་དང་གཉིས། སྡུག་བསྔལ་བདེན་པ་གསུམ། འགོག་པའི་བདེན་པ་ཟེར་ནས། བཞི་པོ་ལ་དེ་ནས་གོ་རིམ་གྱི་གྲངས་ཀ་བཞིན་དུ། ད་བདེན་པ་བཞི་པོ་དེ་ལ་རྩ་བའི་དངོས་བསྟན་གྱི་གྲངས་ཀྱི་གོ་རིམ་བཞིན་དུ། དང་པོ་ཀུན་འབྱུང་བདེན་པ་ལ་རྣམ་པ་བརྒྱད་ཞེས་བྱ་བ་ལ་སོགས་པ་སྟེ། དེ་ནས་ལམ་གྱི་བདེན་པ་ལ་རྣམ་པ་དེ་ནས་བདུན། དེ་ནས་སྡུག་བསྔལ་བདེན་པ་ལ་རྣམ་པ་ལྔ། འགོག་པའི་བདེན་པ་ལ་རྣམ་པ་16། དེ་འདྲ་ཡོད་པར་ཁོང་དུ་ཆུད་པར་བྱའོ་ཟེར་བ་རེད། ཡང་ན་འདི་ཚོ་པུ་ར་རྟགས་ཆོས་དོན་གསུམ་བསྒྲིགས་ན་འགྲོ་ན་འགྲིག་གི་རེད། རེད་བ། ག་སོ་རེད། དེ་ནས་ཆོས་ཅན་དེ་ཁ་བསྐང་རྒྱུ་རེད། ད་ཆོས་ཅན་དེ་ཁ་བསྐང་ནས་བསྐང་འགྲོ་ཡ་རེད། ཆོས་ཅན་དེ་ཁ་བསྐང་བྱས། དེ་ནས་སྒྲུབ་ཆོས་དེ་ཁ་བསྐང་རྒྱུ་རེད། དེ་རེད་བ། དེ་ནས་རྟགས་འདི་ཚོ་ཚང་མ་རྟགས་རེད་དེ་བ་རེད། བྱས་ཙང་ད་ལྟ་དེ་ཀུན་ནས་ཉོན་མོངས་པ་དང་ཅིག་ཤོས་ལ་ཕྱོགས་ལ་བརྟེན་ནས་ཀུན་འབྱུང་བ་དང་ལམ་གྱི་བདེན་པ་དག་རྒྱུ་ཡིན་ལ། སྡུག་བསྔལ་དང་འགོག་པའི་བདེན་པ་དག་ནི་འབྲས་བུ་ཡིན་པར་དོན་གྱིས་བསྟན་ཏེ། ཀུན་འབྱུང་བ་དང་ལམ་དང་སྡུག་བསྔལ་དང་འགོག་པའི་བདེན་པ་ལ་གྲངས་བཞིན་རྣམ་པ་བརྒྱད་དང་ཅེས་བྱ་བ་ལ་ཁོང་དུ་ཆུད་པར་བྱའོ། ཁོང་དུ་ཆུད་པར་བྱའོ་ཞེས་པའི་སྐབས་སུ་ཞེས་བྱ་བ་ལ་སོགས་པ་བར་དུ་ཆོས་ཅན་རེད། དེ་ནས་ཁོང་དུ་ཆུད་པར་བྱའོ་ཟེར་ན་སྒྲུབ་ཆོས་རེད། ཨ་ནི་དེ་མར་ག་སོ་རེད། ཞེས་བྱ་བ་ལ་སོགས་པ་བར་དུ་རྟགས་རེད། ཁོང་དུ་ཆུད་པར་བྱའོ་ཟེར་ན་སྒྲུབ་ཆོས་རེད། ཆོས་ཅན་ཁ་བསྐང་ཡ་རེད། མདོར་ན་ཆོས་ཅན་དེ་ལམ་ཤེས་ཀྱི་རྣམ་པ་ཟེར་ཁ་བསྐང་ཡ་རེད། ལམ་ཤེས་ཀྱི་རྣམ་པ་ཆོས་ཅན་ཟེར་བ་རེད། ཁོང་དུ་ཆུད་པར་བྱའོ་སྟེ། ཁྱོད་ལ་རྣམ་པ་36ཡོད་པ་ཡིན་ཏེ་ཟེར་བ་རེད། ག་འདྲ་རེད་ཟེར་དུས་དེ་ནི་ཀུན་ནས་ཉོན་མོངས་པ་དང་ཅིག་ཤོས་ཀྱི་ཕྱོགས་ལ་བརྟེན་ནས་ལ་སོགས་ནས་བཟུང་ནས་རྣམ་པ་བརྒྱད་དང་ཞེས་བྱ་བ་ལ་སོགས་པ་སྟེ། དེ་ནི་ཀུན་འབྱུང་བདེན་པའི་རྣམ་པ་བརྒྱད། ལམ་གྱི་བདེན་པའི་རྣམ་པ་བརྒྱད། སྡུག་བསྔལ་བདེན་པའི་རྣམ་པ་ལྔ། འགོག་པའི་བདེན་པ་རྣམ་པ་16རྣམས་སུ་ཡོད་པའི་ཕྱིར་ཟེར་བ་རེད། འདུག་འགྲོ་ཡ་རེད། ད་དེ་འདྲའི་བྱེད་དུས་མདོར་ན་འདི་མདོར་བསྟན་ཞེས་པ་གྲངས་ཀ་གི་སྒོ་ནས་མདོར་བསྟན་ཟེར་བ་རེད། ས་བཅད་ཁོ་རང་ནས་གྲངས་ཀྱི་སྒོ་ནས་མདོར་བསྟན་ཟེར་ན། ལམ་ཤེས་ཀྱི་ལ་རྣམ་པ་ག་འདྲ་ཡོད་མེད་གྲངས་ཀ་བརྒྱབ་ནས་དང་པོ་མདོར་བསྟན་བཞག་པ་རེད་ཟེར་བ་རེད། ད་དེ་ནི་མན་ཆད་དེ་རྒྱས་པར་བཤད་དགོས་རེད་བ། དེ་ནི་བདེན་པ་རྒྱས་པར་ད་རྒྱས་པར་བཤད་པ་ལ། དེ་ནི་གཉིས་པ་བདེན་བཞི་སོ་སོའི་རྣམ་པ་རྒྱས་པར་བཤད་པ་ལ། དེ་ནི་ཀུན་འབྱུང་གི་བདེན་པ་སྤང་གཉེན་གྱི་བཤད། ལམ་བདེན་དམ་བཅའ་དང་འཐད་པ་བཤད། སྡུག་བསྔལ་རང་སྤྱིའི་མཚན་ཉིད་བཤད། འགོག་བདེན་དྲིན་འབྲེལ་གྱིས་བསྟན་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ། དེ་ནི་ཀུན་འབྱུང་བདེན་པའི་ སྤང་གཉེན་ཀུན་འབྱུང་བདེན་པ་སྤང་གཉེན་བཤད་པ་ལ། སྤང་གཉེན་སྦྱར་ཏེ་བསྟན་པ་དང་གྲངས་ཀྱི་སྒོ་ནས་མཇུག་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་ཟེར་བ་རེད། ཀུན་འབྱུང་བདེན་པའི་རྣམ་པ་དེ་སྤང་བྱ་གཉེན་པོ་གཉིས་སྦྱར་ནས་བཤད་ཀྱི་རེད། ཀུན་འབྱུང་བདེན་པའི་རྣམ་པ་བཤད་པའི་སྐབས་སུ། དེ་ནས་སྤང་བྱ་དང་གཉེན་པོ་རྣམ་པ་གཉིས་སྦྱར་ནས་བཤད་འགྲོ་གི་རེད་ཟེར་བ་རེད། མདོར་ན་དེ་རེད། བྱས་ཙང་དེ་ལ་ད་དེ་ལ་འདོད་ཆགས་དང་བྲལ་བ་དང་དེ་ལ་ཟེར་དུས་དེ་རེད་བ། ག་སོ་རེད། དེ་ལ་ཟེར་དུས་དེ་ནས་རྣམ་པ་36ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་དེ་ནས་ཀུན་འབྱུང་བདེན་པའི་རྣམ་པ་བཤད་དགོས་རེད། དེ་ལ་དེ་ནས་ཀུན་འབྱུང་བདེན་པ་ལ་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི་ཡོད་པ་ཡིན་དུས་དེ་ཚོ་ལ་ཡང་དེ་ནས་རྣམ་པ་གསུམ་བཤད་གསུམ་བཤད་གཅིག་གཉིས་བཤད་གཅིག་བཤད་པ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ན་རིམ་པ་བཤད་དུས་དེ་ནས་འདོད་ཆགས་དང་བྲལ་བ་ཟེར་ད་དེ་རྣམ་པ་རེད། ལམ་ཤེས་ཀྱིས་དེ་རེད་བ། ལམ་ཤེས་ཀྱིས་འདོད་ཆགས་དང་བྲལ་བར་རྟོགས་པའི་རྣམ་པ་གཅིག་རེད། ལམ་ཤེས་ཀྱི་ཡུལ་ལ་ཞེན་པའི་ཚུལ་གྱིས་མི་གནས་པར་རྟོགས་པའི་རྣམ་པ་གཉིས་བྱས། ལམ་ཤེས་ཀྱིས་སྤྲོས་པ་ཉེ་བར་ཞི་བར་རྟོགས་པའི་རྣམ་པ་དང་གསུམ་བྱས། འདི་གསུམ་སྟེ། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱི་རྣམ་པ་བཞི་ཟེར་བའི་རྒྱུ་གི་རྣམ་པ་རེད། དེ་ནས་ལམ་ཤེས་ཀྱིས་དོན་དམ་པར་འདོད་ཆགས་མེད་པར་རྟོགས་པའི་རྣམ་པ། ལམ་ཤེས་ཀྱིས་དོན་དམ་པར་ཞེ་སྡང་མེད་པར་རྟོགས་པའི་རྣམ་པ། ལམ་ཤེས་ཀྱིས་དོན་དམ་པར་གཏི་མུག་མེད་པར་རྟོགས་པའི་རྣམ་པ་ཟེར་རྣམ་པ་གསུམ་བྱུང་བར་འདི་རྒྱུ་ཀུན་འབྱུང་ཟེར་ཀུན་འབྱུང་གི་རྣམ་པ་རེད། ད་དེ་ནི་ལམ་ཤེས་ཀྱིས་དོན་དམ་པར་ཉོན་མོངས་མེད་པར་རྟོགས་པའི་རྣམ་པ། ཨ་ནི་ལམ་ཤེས་ཀྱིས་དོན་དམ་པར་སེམས་ཅན་མེད་པར་རྟོགས་པའི་རྣམ་པ་ཟེར་ནས་བྱུང་བ་རེད། ཨ་ནི་འདི་ཚོ་ད་རེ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 ་སྦྱར་འགྲོ་བ་རེད། ཀུན་འབྱུང་ལ་རེ་བ་ག་སོ་རེད། ད་ངེས་ལ་གཉིས་ཕྱིན་པ་གཉིས་མ་རེད། རེ་རེ་རེ་སྦྱར་རེ་རེད་ད། དེ་ནས་རབ་སྐྱེ་ལ་གཅིག་དེ་ནས་རྐྱེན་ལ་གཅིག་སྦྱར་འགྲོ་བ་རེད། མདོར་ན། རྣམ་པ་དང་ནི་གོ་རིམ་བཞིན་དུ་ཟེར་དུས། དེ་ཚོ་རྣམ་པ་རྐྱང་རྐྱང་བཤད་པ་རེད། ད་དེ་ན་ནི་དང་པོ་རྣམ་པ་དང་པོ་གསུམ་ཡོད་རེད་བ། དེ་ནས་རྣམ་པ་དང་གོ་རིམ་བཞིན་དུ་བར་དུ་ད་རྣམ་པ་དེ་ཚོ་རྣམ་པ་བཤད་སོང་བ་རེད། ད་ལྟ་དེ། འདོད་ཆགས་དང་བྲལ་བ་གཅིག་མི་གནས་པ་དང་གཉིས། ཞི་བ་དང་གསུམ། འདོད་ཆགས་མེད་པ་དང་བཞི། དེ་ནས་ཞེ་སྡང་མེད་པ་གཏི་མུག་མེད་པ་ལྔ་པ། དྲུག་བྱས། དེ་ནས་བརྒྱད། ད་རྣམ་པ་བརྒྱད་བཤད་སོང་བ་རེད་བ། བརྒྱད་པོ་དེ་ཀུན་འབྱུང་གི་རྣམ་པ་བཞི་ལ་སྦྱར་ཡས་རེད། དེ་ན་ནི་དང་པོ་རེད། འདོད་ཆགས་དང་བྲལ་བར་རྟོགས་པའི་རྣམ་པ། མི་གནས་པར་རྟོགས་པའི་རྣམ་པ། ཞི་བར་རྟོགས་པའི་རྣམ་པ་གསུམ་པོ་དེ་ཆོས་ཅན་ཟེར་ན་ཆོས་ཅན་ནི། རྒྱུ་གང་ཡིན་པ་སྟེ། ནམ་རྒྱུན་ནས་ཤེས་ཀུན་འབྱུང་ལ་རྣམ་པ་བཞི་ཡོད་པ་ནི་རྒྱུ་ཟེར་དེ་གི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུ་མཚན་འདི་བཤད། རྒྱུ་མཚན་འདུན་པ་དང་འདོད་ཆགས་དང་དགའ་བ་འདི་འདུན་པ་ཟེར་དེ་འདི་རེད། འདུན་པ་ཟེར་དེ་ཡུལ་ཐོབ་འདོད་ཀྱི་རེ་བ་ཅིག་ལ་འདུན་པ། འདོད་ཆགས་ཟེར་ཐོབ་ཟིན་པ་དེ་ཡུལ་ཐོབ་ཟིན་པ་འདོད་ཡོན་དཔེར་ན། འདོད་ཡོན་ལྔ་ལྟ་བུ་རེད་བ། དང་པོ་དེ་འདི་འདུན་པ་ཟེར་དེ་སྤང་བྱ་རེད། ད་སྤང་གཉེན་མཉམ་དུ་བཤད་ཀྱི་དུས། གཟུགས་སྒྲ་ལ་སོགས་པའི་འདོད་ཡོན་ལྔ་པོ་དེ་ཐོབ་འདོད་ཀྱི་རེ་བ་ཅིག་ལ་འདུན་པ། འདོད་ཆགས་ཟེར་ན་ཐོབ་ཟིན་པ་དེ་ད་ནམ་ཡང་དབྱུང་འདོད་མེད་པ། དེ་ལ་གཉིས་པ་དེ་རེད། དེ་འདྲའི་གི་རྣམ་རྟོག་བྱེད། དགའ་བ་ཟེར་ན་དེ་ནི་སྐྱེ་བ་ཕྱི་མ་ཡང་བསྐྱར་སྐྱེ་བ་ལེན་པོ་ལ་དགའ་བོ་ཡོད་པ། དེ་འདྲའི་དེ་རེད། དེ་འདྲའི་གི་ད་སྐྱོན་གསུམ་བྱུང་བ་རེད་བ། འདི་སྐྱོན་གསུམ་པོ་དེ་སྤོང་བའི་གཉེན་པོ་བྱེད་ཐུབ་མཁན་གྱི་རིགས་རེད་ཟེར་བ་རེད། ད་ད་ལྟ་ཆོས་ཅན་གསུམ་པོ་དེ། འདོད་ཆགས་དང་བྲལ་བར་རྟོགས་པ། མི་གནས་པར་རྟོགས་པ། ཞི་བར་རྟོགས་པའི་རྣམ་པ་གསུམ་པོ་དེ་ཆོས་ཅན། རྒྱུ་གང་ཡིན་པ་སྟེ། རྒྱུའི་རྣམ་པ་ཡིན་ཏེ། དེ་ནི་འདུན་པ་དང་འདོད་ཆགས་དང་དགའ་བ་སྟེ། དེ་ལྟ་བུའི་དེ་ནི་སྐྱོན་གསུམ་སྤོང་བའི་གཉེན་པོར་གྱུར་པའི་ཡེ་ཤེས་ཀྱི་འཛིན་སྟངས་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་དེ་དེ་གི་ད་ཀུན་འབྱུང་བདེན་པའི་རྣམ་པ་གསུམ་བཤད་སོང་བ་རེད། མདོར་ན་སྤང་བྱ་གསུམ་འདི་རེད། ཀུན་འབྱུང་བདེན་པའི་རྣམ་པ་གསུམ་པོ་དེ་ཧ་གོ། རེད་བ། དང་པོ་དེ། རྒྱུའི་རྣམ་པ་གསུམ་པ། ཀུན་འབྱུང་བདེན་པ་ལ་ནམ་རྒྱུན་ཁྱད་ཆོས་བཞི་བཤད་ཀྱི་རེད་བ། ཀུན་འབྱུང་བདེན་པ་ལ་ཁ་སང་ཐོན་སོང་ཁྱད་ཆོས་བཞི་བཤད་པ་རེད། རྒྱུ། ཀུན་འབྱུང་རབ་སྐྱེ་རྐྱེན་ཟེར་ཏེ། ད་དེ་ན་ནི། རྒྱུའི་རྣམ་པ་གསུམ་བྱུང་བ་རེད། འདོད་ཆགས་དང་བྲལ་བར་རྟོགས་པའི་རྣམ་པ། དེ་ནས་མི་གནས་པར་རྟོགས་པའི་རྣམ་པ། ཞི་བར་རྟོགས་པའི་རྣམ་པ་ཟེར། ད་རྣམ་པ་གསུམ་པོ་དེ་ཆོས་ཅན། རྒྱུ་གང་ཡིན་པ་སྟེ། དེ་ནས་རྒྱུའི་རྣམ་པ་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར་ན། འདུན་པ་སྟེ། དེ་ནས་འདོད་ཡོན་ཐོབ་འདོད་ཀྱི་རེ་བ་དང་འདོད་ཆགས་ཏེ་འདོད་ཡོན་ཐོབ་ན་དབྱུང་འདོད་མེད་པའི་རེ་བ། དབྱུང་འདོད་མེད་པའི་ཞེན་ཆགས་དང་དགའ་བ་སྟེ་སྐྱེ་བ་ཕྱི་མ་ལེན་ན་ཡང་ཡག་པོ་འདུག་བསམ་པའི་དེ་ནི་རྣམ་རྟོག་གསུམ་པོ་དེ་གི་གཉེན་པོ་བྱེད་ཐུབ་མཁན་གྱི་དེ་ནི་བྱང་ཆུབ་སེམས་དཔའི་ཡེ་ཤེས་རེད་ཟེར་དགོས་རེད། འོ་འདི་གི་རྒྱུད་ལ་རྣམ་པ་གསུམ་སྦྱར་བ་རེད། ད་དེ་ནི་ཀུན་འབྱུང་གང་ཡིན་པ་སྟེ་ཟེར་འདུག་བ། དེ་ཡང་དེའི་བར་ལ་གསུམ། དོན་དམ་པར་འདོད་ཆགས་མེད་པར་རྟོགས་པའི་རྣམ་པ། དོན་དམ་པར་ཞེ་སྡང་མེད་པར་རྟོགས་པའི་རྣམ་པ། དོན་དམ་པར་གཏི་མུག་མེད་པར་རྟོགས་པའི་རྣམ་པ་གསུམ་པོ་དེ་ཆོས་ཅན་ཟེར། ཀུན་འབྱུང་བ་གང་ཡིན་པ་སྟེ། ནམ་རྒྱུན་ནས་ཀུན་འབྱུང་བདེན་པ་ལ་རྣམ་པ་བཞི་བཤད་པའི་ནང་ནས་གཉིས་པ་ཀུན་འབྱུང་ཟེར་མཁན་དེ་གི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཆོས་ཅན་གསུམ་པོ་དེ་གི་དེ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་གྱི་ཁ་གཏད་བཅག་ཡན་གྱི་བྱང་ཆུབ་སེམས་དཔའི་ཨ་ནི་ཡེ་ཤེས་རེད་ཟེར་བ་རེད། དེ་དུག་གསུམ་ཟེར་དེ་འདི་རེད་ཟེར་བ་རེད། ད་འདི་སྦྱར་བ་རེད། ད་དེའི་འོག་ལ་རབ་དབྱེ་གང་ཡིན་པ་སྟེ་ཟེར་དུས་འདི་རེད་བ། དེ་ཉོན་མོངས་མེད་པར་རྟོགས་པའི་རྣམ་པ། དོན་དམ་པར་ཉོན་མོངས་མེད་པར་རྟོགས་པའི་རྣམ་པ་དེ་རེད། དོན་དམ་པར་ཉོན་མོངས་མེད་པར་རྟོགས་པའི་རྣམ་པ་ཆོས་ཅན། རབ་ཏུ་དབྱེ་བ་གང་ཡིན་པ་སྟེ། ནམ་རྒྱུན་ཀུན་འབྱུང་བདེན་པ་ལ་ཁྱད་ཆོས་བཞིའི་ནང་ནས་རབ་དབྱེ་ཟེར་དེ་གི་རྣམ་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ཀུན་ཏུ་རྟོག་པ་སྟེ། ཀུན་ཏུ་རྟོག་པ་སྟེ། དེ་ནས། ཀུན་ཏུ་རྟོག་པ་སྟེ། དེ་ནས་དེ་རེད་བ། ག་སོ་རེད། དེ་ནས་རྣམ་རྟོག་གི་གཉེན་པོ་བྱེད་ཐུབ་མཁན་གྱི་བྱང་ཆུབ་སེམས་དཔའི་ཡེ་ཤེས་ཀྱི་འཛིན་སྟངས་ཀྱི་བྱེ་བྲག་རེད་ཟེར་བ་རེད། ད་འདི་ཕྱིན་པ་རེད། ད་ལྟ་དེ་རྣམ་པ་ད་བདུན་ཕྱིན་པ་རེད། ད་བརྒྱད་པ་དེ་དོན་དམ་པར་སེམས་ཅན་མེད་པར་རྟོགས་པའི་རྣམ་པ་དེ་ཆོས་ཅན། རྐྱེན་གང་ཡིན་པ་སྟེ། ཀུན་འབྱུང་བདེན་པ་ལ་ནམ་རྒྱུན་ཁྱད་ཆོས་བཞི་བཤད་པའི་ནང་ནས་རྐྱེན་གྱི་རྣམ་པ་རེད་ཟེར་བ་རེད། གང་ཡིན་རྒྱུ་མཚན་འདྲ་ག་རེ་རེད་ཟེར་ན། དེ་ནི་ཆོས་ཅན། དོན་དམ་པར་སེམས་ཅན་མེད་པར་རྟོགས་པའི་རྣམ་པ་དེ་ཡོད་ན། དེ་ནི་སྤང་བྱ་སེམས་ཅན་དུ་མངོན་པར་ཞེན་པ་དེ་སྤོང་ཐུབ་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་ཀྱི་འཛིན་སྟངས་ཅིག་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། འདི་གི་ཨ་ནི། ཀུན་འབྱུང་བདེན་པའི་རྣམ་པ་བརྒྱད་དེ་བཤད་པ་རེད། མདོར་ན། ཀུན་འབྱུང་བདེན་པ་ལ་ནམ་རྒྱུན་ཁྱད་ཆོས་བཞི་ཡོང་གི་རེད་བ། རྒྱུ། ཀུན་འབྱུང་། རབ་དབྱེ། རྐྱེན་ཟེར། ད་དེ་འདྲ་ཡིན་དུས་རྒྱུ་ལ་རྣམ་པ་གསུམ། ཀུན་འབྱུང་ལ་རྣམ་པ་གསུམ། རབ་དབྱེ་ལ་རྣམ་པ་གཅིག་དེ་ནས་རྐྱེན་ལ་རྣམ་པ་གཅིག་བྱུང་བ་རེད། འོ་དེ་ཀུན་འབྱུང་བདེན་པའི་རྣམ་པ་རེད་ཟེར་བ་རེད། ད་དེ་ནས། དེ་རེད་བ། ག་སོ་རེད། དེ་བ་ལ་མ་ལ་ད་དེ་ག་སོ་རེད། དེ་རེད། དོན་བསྡུ་འདྲ་བོ་བཤད་འགྲོ་གི་རེད་བ། དེ་དོན་བསྡུ་འདྲ་བོ་བཤད་འགྲོ་གི་རེད། ད་ལྟ་དེ། གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་བ་ཟེར། ཡང་ན་འདུག་སེ་འགྲོ་ན་འགྲིག་འདུག་ད་ལྟ་དེ། ཡང་ན་འདུག་སེ་འགྲོ་ན་འགྲིག་འདུག་བ། ག་སོ་རེད། ད་ལྟ་ནི། དེ་རེད་བ། ག་སོ་རེད། དཔེར་ན་རབ་དབྱེ་འདྲ་བོ་ཆ་བཞག་པ་ཡིན་ན། དེ་ནས་ལམ་ཤེས་རབ་ཏུ་དབྱེ་བ་གང་ཡིན་པ་སྟེ་ཟེར་དུས། ལམ་ཤེས་ཀྱིས་དོན་དམ་པར་ཉོན་མོངས་མེད་པར་རྟོགས་པའི་རྣམ་པ་དེ་ཆོས་ཅན་ཟེར་བ་རེད། རབ་ཏུ་དབྱེ་བ་གང་ཡིན་པ་སྟེ་རབ་དབྱེའི་རྣམ་པ་ཡིན་ཏེ་ཟེར་བ་རེད། དེ་ནས་ཀུན་ཏུ་རྟོག་པ་སྟེ་རབ་དབྱེའི་གནས་ཚུལ་རྟོགས་པའི་སྒོ་ནས་རྣམ་རྟོག་གི་གཉེན་པོ་བྱེད་ཐུབ་མཁན་གྱི་བྱང་ཆུབ་སེམས་དཔའི་ཡེ་ཤེས་རེད་ཟེར་སྦྱར་ན་ཡང་འགྲིག་གི་རེད་བ་རེད། ཡང་རྐྱེན་གང་ཡིན་པ་སྟེ་ཟེར་དུས། དེ་ནས་ལམ་ཤེས་ཀྱིས་དོན་དམ་པར་སེམས་ཅན་མེད་པར་རྟོགས་པའི་རྣམ་པ་དེ་ཆོས་ཅན། རྐྱེན་གང་ཡིན་པ་སྟེ་རྐྱེན་གྱི་རྣམ་པ་ཡིན་ཏེ། དེ་ནས་སེམས་ཅན་དུ་མངོན་པར་ཞེན་པ་སྟེ། རྐྱེན་གྱི་གནས་ཚུལ་རྟོགས་པའི་སྒོ་ནས་སེམས་ཅན་རེད་འདུག་བསམ་པ་ལྟ་བུའི་ཞེན་པ་དེ་གཉེན་པོ་བྱེད་ཐུབ་མཁན་བྱང་ཆུབ་སེམས་དཔའི་ཡེ་ཤེས་ཡིན་པའི་ཕྱིར་ལབ་ནས་འདུག་འགྲོ་ན་ད་གིན་ནང་བཞིན་འགྲོ་ན་འགྲིག་གི་ཡོད་རེད། ད་དེ་ནས་གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་བ་རེད། དེ་རྣམས་ཀྱི་གཉེན་པོར་གྱུར་པ་གསུམ་དང་གསུམ་དང་གཅིག་དང་གཅིག་སྟེ། དེ་ལྟར་ན་དེ་ནས་རྒྱུའི་བདེན་པའི་རྣམ་པ་བརྒྱད་ཡིན་ནོ་ཟེར་དུས། དེ་ལྟར་ན་ཟེར། ད་དེ་རྣམས་ཀྱི་གཉེན་པོར་གྱུར་པ་གསུམ་ཟེར། དེ་རྣམས་ཀྱི་གཉེན་པོར་གྱུར་པ་ཟེར་དུས། དེ་ནས་དཔེར་ན་སྤང་བྱ་དེ་རྣམས་ཀྱི་གཉེན་པོར་གྱུར་པ། སྤང་བྱ་དེ་རྣམས་ཀྱི་གཉེན་པོར་གྱུར་པ། དཔེར་ན་དེ་ནས་འདུན་པ་འདོད་ཆགས་དགའ་བ་ལྟ་བུ་གི་སྤང་བྱ་དེ་ཚོའི་གཉེན་པོ་ལ་དེ་ནས་འདོད་ཆགས་དང་བྲལ་བར་རྟོགས་པ་ལ་སོགས་པའི་རྣམ་པ་གསུམ་བྱུང་བ་རེད། དེ་ནས་དེའི་འོག་ལ་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྤང་བྱ་དེ་ཚོའི་གཉེན་པོ་ལ་འདོད་ཆགས་མེད་པར་རྟོགས་པ། ཞེ་སྡང་མེད་པར་རྟོགས་པ་ལ་སོགས་པའི་གསུམ་བྱུང་བ་རེད། དེ་ནས་དེའི་མཇུག་ལ་ད་ལྟ་དེ་རེད་བ། དེའི་མཇུག་ལ་དེ་ནས་ཀུན་རྟོག་སྤང་བྱ་ཀུན་རྟོག་གི་གཉེན་པོ་ལ་དེ་ནས་ཉོན་མོངས་མེད་པར་རྟོགས་པའི་རྣམ་པ་གཅིག་བྱུང་བ་རེད། དེའི་མཇུག་སུ་དེ་ནས་སེམས་ཅན་དུ་མངོན་པར་ཞེན་པའི་སྤང་བྱ་དེའི་གཉེན་པོ་ལ་སེམས་ཅན་མེད་པར་རྟོགས་པའི་རྣམ་པ་གཅིག་ཅིག་བྱུང་བ་རེད། མདོར་ན་དེ་ནས་གོང་དུ་བཤད་ཟིན་པའི་སྤང་བྱ་དེ་རྣམས་ཀྱི་གཉེན་པོར་གྱུར་པ། དེ་ནས་རྒྱུ་ལ་བསམ་བློ་བཏང་ན་འདོད་ཆགས་ལ་སོགས་པའི་རྣམ་པ་གསུམ། ཀུན་འབྱུང་ལ་བསམ་བློ་བཏང་ན་འདོད་ཆགས་མེད་པར་རྟོགས་པ་ལ་སོགས་པའི་རྣམ་པ་གསུམ། རབ་རྒྱུ་ལ་བསམ་བློ་བཏང་ན་ཉོན་མོངས་མེད་པར་རྟོགས་པའི་རྣམ་པ་གཅིག། དེ་ནས་རྐྱེན་ལ་བསམ་བློ་བཏང་ན་སེམས་ཅན་མེད་པར་རྟོགས་པའི་རྣམ་པ་གཅིག་སྟེ། དེ་ལྟར་ན། དེ་ནས་རྒྱུ་ཀུན་འབྱུང་བདེན་པའི་རྣམ་པ་བརྒྱད་དག་བཤད་ཟིན་པ་ཡིན་ནོ་ཟེར་བ་རེད། ད་ནི་ཀུན་འབྱུང་བདེན་པ་ལ་རྣམ་པ་བརྒྱད་བཤད་པ་ཡིན་ཟེར་གྱི་རེད། ལགས་སོ།